ང་ཚོ་གྲོས་གླེང་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་ལས་རིམ་དེའི་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་འཁྲུངས་ནས་དགུང་ལོ་25་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཁག་རྒྱ་གར་ལྷོ་ཕྱོགས་གདན་ས་བཀྲ་ཤིས་ལྷུན་པོ་སོགས་ལ་གཞུང་འབྲེལ་གྱི་མཛད་སྒོ་གནང་ཡོད་པ་དང་། དེ་བཞིན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་པའི་སྔ་རྗེས་ཀྱི་གནས་ཚུལ་སོགས་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་རྒྱ་གར་ལྷོ་ཕྱོགས་ནས་བཀྲ་ཤིས་ལྷུན་པོ་དགོན་གྱི་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་བསྟི་གནས་ཁང་གི་འགན་འཛིན་སྐུ་ཞབས་བློ་བཟང་རྡོ་རྗེ་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་ས་རཱ་བོད་ཀྱི་མཐོ་སློབ་ཀྱི་ལོ་རྒྱུས་ཀྱི་དགེ་རྒན་ཆེན་མོ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། དང་པོ་དངོས་དེ་ལ་ཡ་རྒྱ་གར་ལྷོ་ཕྱོགས་ལ་ཡ་ད་ད་རིང་གཞུང་འབྲེལ་གྱི་ཐོག་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་དགུང་གྲངས་25འི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་སྤེལ་ཡོད་པའི་སྐོར་ལ་ཡ་སྐུ་ཞབས་བློ་བཟང་རྡོ་རྗེ་ལགས་མཉམ་པོ་བགྲོ་གླེང་ཞུ་གི་ཡིན། སྐུ་ཞབས་ད་ད་རིང་རྒྱ་གར་ལྷོ་ཕྱོགས་ལ་ཡ་ཆོས་སྡེ་བཀྲ་ཤིས་ལྷུན་པོ་ལ་ཡ་གཞུང་འབྲེལ་གྱི་མཛད་སྒོ་དེ་ཧ་ཅང་རྒྱ་ཆེན་པོ་ཅིག་སྤེལ་གནང་ཡོད་ས་རེད། མཛད་སྒོའི་ཐོག་ལ་ཡ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ད་ག་ནང་བཞིན་མང་ཚོགས་ག་ཚོད་ཙམ་ཕེབས་ཡོད་ན། མཛད་སྒོ་དེ་སྤྱིར་བཏང་གི་དེ་རིང་མཛད་སྒོ་དེ་དང་ཐོག་མ་བྱས་ན་རྡ་རམ་ས་ལ་ཚོགས་གནང་ཡས་བྱས་པ་རེད། ལགས་སོ། དེ་གཞུག་གུ་ཡང་བཀའ་ཤག་ནས་གནས་ཚུལ་འགྱུར་བ་བྱུང་རྗེས་ཨ་ནི་བྱེས་ཀྱི་གདན་ས་རང་ཚོགས་ཀྱི་ཡིན་བཀའ་གནང་རྗེས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཆིབས་བསྒྱུར་གནང་ཡོད། ད་ག་ནང་བཞིན་གྲོས་ཚོགས་ཚོགས་གཙོ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་དགའ་ལྡན་གྱི་ཁྲི་རིན་པོ་ཆེ་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་ས་གནས་དེའི་གི་གཞིས་ཆགས་ཁག་ལྔའི་གི་ས་གནས་འགོ་འཛིན་རྣམ་པ་དང་། ཨ་ནི་བྱང་རྩེ་ཆོས་རྗེ་རིན་པོ་ཆེ་གཙོ་བོར་གྱུར་པའི་ཨ་ནི་དགོན་སྡེ་ཁག་གི་མཁན་རིན་པོ་ཆེ་རྣམ་པ་ཚོ། ཨ་ནི་བླ་སྤྲུལ་རྣམ་པ་ཚོ། ཨ་ནི་སློབ་ཕྲུག་མི་མང་ཕལ་ཆེར་3000་ལྷག་ལྷག་དེ་འདྲ་ཞིག་འདུ་འཛོམས་བྱས་རྗེས་འཁྲུངས་སྐར་ཚོགས་གནང་སོང་། ལགས་སོ། ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གི་གནས་སྟངས་ཆ་བཞག་པ་ཡིན་ན། ད་རྒྱ་ནག་གཞུང་གི་བཙན་དབང་གི་འོག་ལ་ཡོད་པ་ཅིག་རེད། བྱས་ཙང་ད་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་སྐབས་སུ། སེམས་པའི་ནང་ལ་ཡང་ཚོར་སྣང་དེ་དགའ་སྐྱོ་གཉིས་ཀ་མཉམ་འཛོམས་ཅིག་མི་ཚང་མ་ལ་ཡོང་གི་ཡོད་ཀྱི་རེད་པ། ལོ། ལོ། སྐུ་ཞབས་གསན་གྱི་འདུག་སྐུ་ཞབས། ལགས་སོ། ད་མཛད་སྒོ་དེ་ཚོ་སྤེལ་བའི་སྐབས་སུ་ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གི་གནས་སྟངས་དེ་རྒྱ་ནག་གི་བཙན་དབང་གི་འོག་ཏུ་ཡོད་པ་དང་། ད་ག་ནང་བཞིན་གར་སོང་ཆ་མེད་དུ་གྱུར་པའི་གནས་སྟངས་འོག་ཏུ་ཡོད་ཙང་། མང་ཚོགས་ཚོའི་སེམས་པའི་ནང་ལོགས་དང་ད་ག་ནང་བཞིན་མི་ཚང་མའི་སེམས་ནང་ལོགས་ལ་ཡ་ད་དགའ་སྐྱོ་གཉིས་ཀའི་ཚོར་སྣང་ཅིག་ཡོང་བསྡད་ཡོད་ཀྱི་རེད་པ། ཚོར་སྣང་དེ་ག་འདྲ་ཞིག་ཏུ་ཕེབས་ཀྱི་ལགས། ད་རང་ཞོགས་ཀས་ད་ལྟ་མཛད་སྒོའི་ཐོག་ལ་ཁྲི་རིན་པོ་ཆེ་རེད། ཨ་ནི་སྲིད་སྐྱོང་རེད། གྲོས་ཚོགས་ཚོགས་གཙོ་རེད། ཁོང་རྣམ་ཚོས་ཀྱི་ཨ་ནི་གསུང་བཤད་ནང་ལ་ད་ག་རང་བཀོད་གནང་ཤག་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་མཛད་སྒོ་དེ་གཅིག་འཁྲུངས་སྐར་མཛད་སྒོ་དེ་འདྲའི་ཚོགས་པ་རེད་མ་གཏོགས་ཅིག་ང་རང་ཚོ་ཞེ་དྲག་གི་བློ་ཕམ་འདུག་པཎ་ཆེན་རིན་པོ་ཆེ་ཡང་སྲིད་ད་ལྟ་བར་དུ་མཇལ་ཡུལ་དུ་ཡོད་མ་རེད། འདི་ནང་བཞིན་མི་མང་ཚོས་ཀྱི་གཅིག་གི་རྟེན་འབྲེལ་གྱི་ས་ཁ་མ་ཆོད་ཙམ་དུ་ད་འཁྲུངས་སྐར་དུས་ཆེན་གནང་བ་རེད་མ་གཏོགས་ཅིག་གི་ཞེ་དྲག་གི་ཐུགས་ཕམ་དང་ཨ་ནི་བ་དུ་བ་རྒན་གོག་དང་དེ་འདྲའི་བཤུམ་མཁན་མང་པོ་འདུག་ལགས་སོ། ད་རིང་གི་མཛད་སྒོའི་ཐོག་ལ་ཡ་ད་སྐུ་ཞབས་གོང་ལ་ངོ་སྤྲོད་གནང་བ་ནང་བཞིན། བཀའ་སྤྱི་གཉིས་ཀ་མ་གིར་ད་ལམ་ཁ་སང་ལྷོ་ཕྱོགས་ལ་ཕེབས་ཡོད་མ་ཟད་པའི་ཨ་ནི་མཛད་སྒོའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུང་བཤད་ཞིག་ཀྱང་གནང་ཤག་བྱས་ཙང་ང་ཚོས་ད་རིང་ཨ་ལས་སྔོན་ལ་ཡ་མཛད་སྒོའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུང་བཤད་མཛད་པའི་དུམ་བུ་གཅིག་མར་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་25་ཕེབས་པའི་གཞུང་འབྲེལ་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་ཡི་ཐུགས་གཏན་འཁེལ་བ་ལྟར། གཞུང་འབྲེལ་གོ་སྒྲིག་ཚོགས་ཆུང་ཆེད་འཛུགས་ཀྱིས་ད་ལམ་བྱེས་ཀྱི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་ང་ཚོའི་འཁྲུངས་སྐར་རྒྱས་པ་སྲུང་བརྩི་ཞུ་བཞིན་པ་རེད། ད་རིང་ཕྱོགས་གཅིག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་25་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་ཡི་དགའ་སྟོན་ཞིག་ཡིན་ན་ཡང་། ཕྱོགས་གཞན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995་ཕྱི་ཟླ་5་པའི་ཚེས་14་ཉིན་ཁོང་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་གསལ་བསྒྲགས་གནང་རྗེས། གར་སོང་ཆ་མེད་དུ་གྱུར་བའི་ཡིད་སྐྱོ་བའི་གནས་སྟངས་ཆགས་ཡོད་ཅིང་། གལ་སྲིད་ཁོང་ལ་སྲོལ་རྒྱུན་ལྟར་བསླབ་པ་སློབ་གཉེར་གནང་རྒྱུ་ཡི་གོ་སྐབས་བྱུང་ཡོད་ན། ད་ཆ་སློབ་གཉེར་མཐར་སོན་ནས་བསྟན་པ་དང་འགྲོ་བའི་དོན་དུ་མཛད་འཕྲིན་བསྐྱལ་རྒྱུ་ཡི་དུས་མཚམས་སུ་སླེབས་ཡོད། ལགས་སོ། སྐུ་ཞབས་བློ་བཟང་རྡོ་རྗེ་ལགས། ད་ད་ནང་བཞིན་ད་རིང་མཛད་སྒོའི་ཐོག་ལ་ཡ་རྒྱ་གར་ལྷོ་ཕྱོགས་ལ་ཡ་ད་མཛད་སྒོ་གཞུང་འབྲེལ་རང་དེའི་ཐོག་ལ་ཡ་གསུང་བཤད་གནང་མཁན་གྱི་གྲས་ལ་ཡ་ད་དཔལ་ལྡན་སྲིད་སྐྱོང་མ་ཡིན་པའི་གསུང་བཤད་གནང་མཁན་མང་པོ་ཅིག་བྱུང་འདུག་ག་གཙོ་བོ་གཙོ་བོ་དེ་སུ་སུ་ཡིན་ན་ད་དུང་། ལགས་སོ། ད་ང་ཚོ་སྐུ་ཞབས་བློ་བཟང་རྡོ་རྗེ་ལགས་ད་ལྟ་རྒྱ་གར་ལྷོ་ཕྱོགས་ནས་ད་རིང་འཕྲིན་གཏོང་གི་འབྲེལ་མཐུད་དེ་ཚོ་ཡག་པོ་མི་འདུག་བྱས་ཙང་སྐུ་ཞབས་ཞུ་ཐུབ་མེད་པ་འདྲ། ང་ཚོས་རྡ་རམ་ས་ལར་ཕྱིན་རྗེས་ས་རཱ་བོད་ཀྱི་མཐོ་སློབ་ཀྱི་ལོ་རྒྱུས་ཀྱི་སློབ་དཔོན་དང་ད་ག་ནང་བཞིན་པཎ་ཆེན་སྐུ་ཕྲེང་10པའི་གི་ཕྱག་དེབ་ཕྱག་རྩོམ་གནང་མཁན་གཙང་ཕྲུག་སྟོབས་ལགས་མཉམ་པོ་ཡར་བགྲོ་གླེང་ཞུ་གི་ཡིན། གཙང་ཕྲུག་སྟོབས་ལགས། ད་ད་རེས་བཞུགས་སྒར་རྡ་རམ་ས་ལ་ཡིན་པ་ཡིན་ནའི་ལས་ད་མཛད་སྒོ་གནང་འདུག་མཛད་སྒོའི་ཐོག་ལ་ཡ་གཙང་ཕྲུག་སྟོབས་ལགས་ཕེབས་ཡོད་ས་རེད། ད་ད་ལྟ་ང་ཚོ་གོང་ལ་ཡ་སྐུ་ཞབས་བློ་བཟང་རྡོ་རྗེ་ལགས་ལ་ཡ་དྲི་བ་ཕུལ་བ་ནང་བཞིན་རེད། པཎ་ཆེན་སྐུ་ཕྲེང་11པའི་གི་སྐུའི་འཁྲུངས་སྐར་དེ་ཚོ་མཛད་སྒོ་སྤེལ་བའི་སྐབས་སུ་ད་མི་མང་པོ་ཅིག་ལ་ཡ་ད་ཚོར་སྣང་ནང་ལོགས་ལ་ཡ་དངོས་གནས་རིན་པོ་ཆེ་ད་ད་དུང་འཚོ་བཞུགས་ཨ་ཡོད་ཟེར་ཡག་གི་སེམས་ཚོར་དེ་ཆེན་པོ་ཅིག་ཡོད་རེད། ཚང་མ་ལ་ཡོད་རེད། བྱས་ཙང་ད་ལྟ་བར་དུ་ད་པཎ་ཆེན་སྐུ་ཕྲེང་11པའི་ལོ་རྒྱུས་དུ་བ་དང་ད་ག་ནང་བཞིན་གནས་ཚུལ་གསན་པ་དུ་བ་གཞི་བཞག་པ་ཡིན་ན་འཚོ་བཞུགས་ཡོད་ན་མེད་ན་ག་རེ་དགོངས་གནང་གི་འདུག་ལགས། ཐོག་མ་དེ་དེ་རིང་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་25ལ་སོན་པའི་སྐུའི་འཁྲུངས་སྐར་ལ་གཞིས་བྱེས་བོད་མི་ལྷན་རྒྱས། ལྷག་པར་དུ་ནང་བསྟན་པ་ཡོངས་ལ་ནི་འཚམས་འདྲི་ཞུ་གི་ཡོད། ད་པ་སངས་དབྱངས་སྐྱིད་ལགས། དེ་འདྲ་ཁྱེད་རང་གིས་གསུངས་གསུངས་ནང་ལྟར་རེད། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འདི་དུས་སྐབས་དུ་ག་དུས་ལོ་རྟག་པར་རེ་ཞིག་ག་དུས་ཡིན་ན་ང་ཚོ་བོད་པ་ཚང་མ་ལོ་ལ་དགའ་སྐྱོ་གཉིས་ལྡན། ལྷག་པར་དུ་ད་འཁྲུངས་སྐར་སྲུང་བརྩི་ནང་ལ་ཞུགས་མཁན་གྱི་ད་མི་མང་ཡིན་ན་རེད། ལས་ཀྱི་སྣེ་མོ་གཏོགས་པ་ཡིན་ན་དེ་ཚང་མ་ལོ་རྟག་པར་ཞིག་དགའ་སྐྱོ་གཉིས་ལྡན་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཆོས་ཉིད་སོང་ཙང་ག་རེ་ཟེར་ན་ད་ང་ཚོའི་དངོས་གནས་ཀྱི་ཡིད་དུ་འོང་བའི་གནས་ཚུལ་ཅིག་ལ་ནི་འཁྲུངས་སྐར་སྲུང་བརྩི་ཞུ་ཡས་དེ་རེད། ཡང་ཡིད་དུ་མ་འོང་བའི་གནས་ཚུལ་ལ་སྐུ་དངོས་སུ་མཇལ་ཡས་མེད་པ་དང་ལྷག་པར་ན་རྦད་དེ་ད་སྐུ་འཚོ་བཞུགས་ཡོད་མེད་ཀྱི་གནད་དོན་ཙམ་ཡང་ཤེས་རྟོགས་མེད་པ་དེ་ད་ང་ཚོས་ཧ་ཅང་གི་ག་རེ་ཟེར་ན་ད་སེམས་ངལ་དང་སེམས་སྡུག་དེ་འདྲ་ཅིག་རེད་འདུག་བ། བྱས་ཙང་ད་ངས་དེ་འདྲ་འདུག་སེ་གཡས་གཡོན་འདི་ཚོ་ད་མི་ལ་སྐད་ཆ་དྲིས་ཡིན་ན་རེད། ནམ་རྒྱུན་རང་ད་ང་ཆེད་དུ་མངགས་ཅིག་ད་དེའི་ཐོག་ལ་ག་རེ་ཟེར་ན་ཉམས་ཞིབ་བར་སྐབས་ཅིག་ནས་ཉམས་ཞིབ་བྱེད་རག་མ་སོང་སྟེ། ཡིན་ན་ལ་ང་ཡང་དུས་རྟག་པར་སུ་དོ་སྣང་ལོ་ཅིག་སྤྲད། གནས་ཚུལ་ག་རེ་ག་རེ་ཡོང་གི་འདུག་ཅིག་བལྟས་བསྡད་དགོས་ཏེ། དེ་འདྲས་བྱས་ཡོང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་དེ་ཤ་ཨ་ནི་ག་རེ་ཟེར་ན་རྒྱ་ནག་ལ་པེ་ཅིང་ལ་བཞུགས་ཤག་ལབ་མཁན། དེ་ཤ་ཡང་མིན་ན་དེ་འདྲ་ཁྲུང་ཆིང་ལ་བཞུགས་ཤག་ཟེར་མཁན་བཟོ་འདྲ། དེ་ཤ་བོད་ལ་ཡར་ཕེབས་ཤག་ཟེར་མཁན་བཟོ་འདྲ། ཨེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་གོ་བསྡད་རེད། ད་གནས་ཚུལ་གོ་བ་དེ་ན་དཔེ་གཏིང་འཁེལ་རང་ཅིག་ང་ཚོ་ཐག་ཆོད་པའི་སྒོ་ནས་ག་རེ་ཟེར་ན་ད་དཔང་རྟགས་ཅིག་རག་འགྲོ་གི་ཡོད་རེད་ཟེར་ན་དེ་ཡང་རག་གི་མི་འདུག་ཨ། ད་ངའི་བསམ་ཚུལ་བྱས་པ་ན་དེ་འདྲ་པཎ་ཆེན་རིན་པོ་ཆེ་བཞུགས་ཡས་ད་བཞུགས་ཡོད་ཀྱི་རེད་བསམ་གྱི་འདུག་ར། རྒྱ་ནག་གཞུང་གིས་རྦད་དེ་འདི་ག་རང་དུ་རྦད་དེ་ག་ཟེར་ན་ད་མེད་པ་ར་བཟོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ཉི་མ་གཅིག་གན་ཆད་སྲིད་བྱུས་ལ་འགྱུར་བ་ཕྱིན་པ་དང་དུས་བབ་ལ་འགྱུར་བ་ཕྱིན་པའི་ཉིན་གཅིག་ཨ་ནི་པཎ་ཆེན་རིན་པོ་ཆེ་ཅིག་ང་ཚོ་ལ་ངེས་པར་དུ་ག་ཟེར་ན་བསྟན་དགོས་ཀྱི་ཡོད་རེད། དེ་བསྟན་དགོས་ཆགས་ཀྱི་རེད། ཡིན་པ་ཡིན་ན་ལ་ད་པཎ་ཆེན་རིན་པོ་ཆེ་གིས་ད་ང་ཚོས་དེ་ག་རེ་རེད་ཟེར་ན་པཎ་ཆེན་རིན་པོ་ཆེ་རེད། པཎ་ཆེན་རིན་པོ་ཆེ་ཡིན་པ་སོང་ཙང་ད་སློབ་པ་སློབ་གཉེར་བྱས་དེ་ག་རེ་ཟེར་ན་པཎ་ཆེན་སྐུ་གོང་མའི་རིམ་བྱོན་གྱི་རྣམ་ཐར་སྐྱོང་ཡ་དེ་གལ་ཆེན་པོ་ཞེ་པོ་རེད་བ། དེ་འདྲ་སོང་ཙང་ད་འདི་འདྲས་ཅིག་ཧ་ལམ་རྒྱ་ནག་གཞུང་གིས་བཟོས་ཡོད་རེད་ཟེར་ན་ཧ་ལམ་ད་མདོར་བསྡུས་ནས་བཤད་ན་བོད་སྐད་ཙམ་ཡང་ཡག་པོ་ཞིག་སྨིན་གྱི་ཡིན་འདི་འདྲས་ཅིག་བཟོས་མེད་རེད་བསམ་ཚུལ་དེ་སེམས་འཚབ་ཆེ་ཤོས་རེད། ད་ང་ཚོས་ག་རེ་ཟེར་ན་ལས་ཐུན་མོང་གི་ག་རེ་ཟེར་ན་ད་འདི་རྐྱེན་གྱིས་སྐུ་གོང་མའི་གི་བག་ཆགས་དེ་འདྲའི་རྐྱེན་གྱིས་ཨ་ནི་ཡག་པོ་ཆགས་ཀྱི་རེད་ཟེར་གྱི་ད་ང་ཚོ་ལ་ག་རེ་ཟེར་ན་རེ་བ་གཅིག་མ་གཏོགས་པའི་དངོས་གནས་ཀྱི་སྦྱངས་པའི་ཡོན་ཏན་གྱི་ཐོག་ནས་ད་པཎ་ཆེན་སྐུ་གོང་མ་དང་རིམ་བྱོན་ནང་ད་ཆགས་ཡ་ཟེར་དེ་དཔེ་དཀའ་ལས་ཁག་པོ་ཆགས་ཡ་དེ་ག་རེ་ང་སེམས་འཚབ་ཆེ་ཤོས་དེ་བསྡད་ཀྱི་འདུག་ཨང་། ལགས་སོ། ཨ་ནི་ང་ཚོ་རྒྱ་གར་ལྷོ་ཕྱོགས་ནས་སྐུ་ཞབས་བློ་བཟང་རྡོ་རྗེ་ལགས་ཐུག་ཐུབ་ཡོད་ས་རེད། སྐུ་ཞབས་ངས་ད་ལྟ་གཙང་ཕྲུག་སྟོབས་ལགས་ལ་ཡ་དྲི་བ་ཕུལ་བ་འདི། ད་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་སྐབས་སུ་མི་མང་པོ་ཅིག་ལ་ཡ། ད་ཆུང་སྲིད་རིན་པོ་ཆེ་བཞུགས་ཡོད་ན་མེད་ན་སྐུ་འཚོ་བཞུགས་ཡིན་ན་མེད་ན་བསམ་པའི་བློ་དོགས་དེ་མི་ཚང་མ་ལ་ཡོད་རེད། སྐུ་ཞབས་བཀྲ་ཤིས་ལྷུན་པོ་གི་ངོས་ནས་ག་རེ་སྒོམ་གནང་གི་ཡོད། རྣམ་པ་ཚོས་ཀྱི་གནས་ཚུལ་གསན་རྟོགས་ད་ལྟ་བྱུང་བ་དེ་ཚོའི་ནང་ལ་ནས་དངོས་གནས་སྐུ་འཚོ་བཞུགས་ཡོད་ཀྱི་རེད་བསམ་པའི་གི་དེ་འདྲས་ཀྱི་རེ་བ་ཙམ་གྱི་གནས་ཚུལ་དེ་འདྲས་བྱུང་ཡོད་ན་མེད་ན། སྐུ་ཞབས་གསན་གནང་གི་འདུག་གས། ལགས་སོ། སྐུ་ཞབས་བློ་བཟང་རྡོ་རྗེ་ལགས་གསན་གནང་གི་ཡོད་ས་མ་རེད། ད་དེའི་རྗེས་ལ་ཡང་སྐུ་ཞབས་བློ་བཟང་རྡོ་རྗེ་ལགས་ད་ཞལ་པར་གྱི་ཐོག་ནས་འབྲེལ་མཐུད་ཞུས་པ་ཡིན་ན་ཕལ་ཆེར་ཡག་ས་རེད་བསམ་གྱི་འདུག་ཞལ་པར་ཐོག་ནས་འགྲེལ་བརྗོད་ཞུ་ཡ་ཐུགས་རྗེ་ཆེ་གི་ཡིན། ཨ་ནི་ལྷག་པར་དུ་ད་རིང་རྒྱ་གར་ལྷོ་ཕྱོགས་ཀྱི་མཛད་སྒོ་དེ་ཚོ་མང་པོ་ཅིག་སྐུ་པར་སྒྲོན་བྱས་ང་ཚོས་བསྟན་ཡ་ཐབས་ཤེས་བྱས་པ་ཡིན། དེ་ལས་ད་རིང་དེ་འབྲེལ་མཐུད་ཐོག་ནས་སྐུ་ངལ་འཕྲད་འདུག་ཨ་ནི་བྱས་ཙང་དེ་ལ་དགོངས་འགལ་མེད་པ་ཞུ་གི་ཡིན། ཨ་ནི་གཙང་ཕྲུག་སྟོབས་ལགས་ད་ད་ལྟ་གོང་ལ་གཙང་ཕྲུག་སྟོབས་ལགས་གསུངས་སོང་། ད་ག་རེ་ཟེར་རེད། པཎ་ཆེན་སྐུ་ཕྲེང་11པ་མཆོག་ སོགས་ཀྱི་གནས་ཚུལ་དེ་ཚོ་ཕལ་ཆེར་ཧ་ལམ་གོ་ཡག་དེ་དཀའ་ངལ་ཁག་པོ་ཞེ་པོ་ཅིག་ཡིན་པ་དེ་འདྲའི་འགྲེལ་བཤད་གནང་སོང་། རྒྱ་ནག་གཞུང་གི་འགོ་ཁྲིད་ད་བོད་རང་སྐྱོང་ལྗོངས་ནང་གི་འགོ་ཁྲིད་ཚོས་ཐེངས་མ་གཅིག་གཉིས་ཙམ་ཅིག་ད་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་དེ་ཚོགས་ཞུགས་ཡིན་ལུགས་དང་རྒྱུན་ལྡན་གྱི་སྤུ་གུ་ནང་བཞིན་སློབ་གྲྭར་འགྲོ་གི་ཡོད་རེད་ཟེར་ཡ་ལ་སོགས་པའི་འགྲེལ་བཤད་ཐེངས་མ་གཅིག་གཉིས་ཙམ་ཞིག་ད་ངས་དྲན་པ་ཡིན་ན་ཕལ་ཆེར་གཉིས་ཙམ་ཞིག་བརྒྱབ་ཡོད་རེད་བསམ་གྱི་འདུག་དེ་ཚོའི་གི་ཁོ་ཚོའི་གི་འགྲེལ་བཤད་བརྒྱབ་སྟངས་ཀྱི་བརྗོད་ཚིག་དེ་ཚོ་ལ་བལྟས་པ་ཡིན་ན་ཡིད་རྟོན་རུང་བ་ཅིག་ཡོད་ན་མེད་ན། ལགས། ད་ཁོ་རང་ཚོས་འགྲེལ་བཤད་བརྒྱབ་པ་འདི་ལ་ད་ང་ཚོས་ཡིད་རྟོན་མ་བྱས་རང་བྱས་རེད་བ། དེ་འདྲ་ཅིག་ག་རེ་ཟེར་ན་ད་ཡིན་པ་ན་ཁོ་རང་ཚོས་ཀྱི་ད་འགྲེལ་བཤད་རྒྱག་སྟངས་དེ་དངོས་གནས་ཏོག་ཙམ་སྔོན་མ་ལས་ཁ་གསལ་དུ་ཕྱིན་ཡོད་རེད། ཡིན་པ་ཡིན་ན་ལ་ད་འདི་གི་ཉི་མ་ཚེ་རིང་གི་འགྲེལ་བཤད་རྒྱག་སྟངས་འདི་ཐོག་ལ་བལྟས་ན་དེ་ད་ང་ཚོས་གོང་དུ་ཞུས་ཞུས་ནང་ལྟར་རེད། ད་པཎ་ཆེན་རིན་པོ་ཆེ་བསླབ་པ་སློབ་གཉེར་ཟེར་ཏེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རྒྱུ་རེད་དོ། ད་ངས་བསམ་ཚུལ་བྱས་ན་ད་དེ་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱས་ཏེ་ང་རང་ཚོས་ཀྱི་ད་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ད་ཡང་སྲིད་ཚུར་གློད་གྲོལ་ཡོང་ཡ་གི་ལས་འགུལ་དེ་ན་ཤུགས་ཆེ་བོ་ཞེ་པོ་ཅིག་འབྲེལ་བ་འདུག་བསམ་གྱི་འདུག་བྱས་ཙང་ད་ལྟ་རྒྱ་ནག་གཞུང་གིས་ཁ་གསལ་དུ་གསལ་དུ་དང་དཔེ་བྱས་ན་སྤྱི་ལོ་1995་ད་97 98 ཨ་ནི་2005 དེ་ག་ནང་བཞིན་2007་འདི་ཚོ་ལ་ང་རང་ཚོའི་གི་ཕྱི་ལོགས་ལ་ཡོད་པའི་ད་བོད་མི་ཚོས་གི་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཨ་ནི་ག་རེ་ཟེར་ན་ལས་འགུལ་སྤེལ་ཡ་དང་ཐོག་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཁག་ཡིན་ན་རེད། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདི་ཚོའི་ཐོག་ལ་ཞུ་གཏུག་རིམ་པ་བྱས་རྗེས་ད་རྒྱ་ནག་གཞུང་གིས་ཚུར་མ་བཤད་ཀ་མེད་ཀྱི་གནད་དོན་དེ་འདྲ་བྱས་རྗེས་ཏོག་ཙམ་ཁ་གསལ་དུ་རིམ་པས་ཁ་གསལ་དུ་བཏང་བའི་གནས་ཚུལ་ཡོད་རེད། སྔོན་མའི་ཆ་ལ་ཁ་གསལ་པོ་ཁོ་རང་ཡོད་མ་རེད་བ། ད་ཡིན་པ་ཡིན་ན་བར་སྐབས་ཅིག་ནས་ང་ཚོས་ད་ལས་འགུལ་འདི་འདྲའི་ཐོག་ལ་ཤུགས་ལ་ཞིག་མ་བྱུང་བས་ད་2013་ལོ་ལ་ཆ་བཞག་པ་ན་ད་རྒྱ་ནག་གཞུང་གིས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་བྱིས་པའི་སྡེ་ཚོགས་ཀྱིས་རྒྱ་ནག་གཞུང་ལ་དགོས་འདུན་དེ་ཚོ་སེལ་དགོས་ཀྱི་རེད་ཟེར་ཕར་བརྡ་ལན་ཅིག་བཏང་ཡོད་རེད། དེ་ནས་དེ་ལ་སུ་ལན་ཅིག་རྩ་བ་ཉིད་ནས་ཐེབས་མི་འདུག་བ། བྱས་ཙང་འདི་འདྲ་སོང་ཙང་ཧ་ལམ་2007་ནས་དེ་འདྲའི་བར་ལ་ག་ཟེར་ན་གསང་བ་དེ་དམ་དུ་ལུས་ཀྱི་མི་འདུག་ག་ཟེར་ན་དེ་ལས་འགྲེལ་བརྗོད་དེ་ཡག་ཏུ་ལུས་ཕྱིན་ཡོད་མ་རེད་བསམ་གྱི་འདུག་ལགས། ལགས་སོ། ད་ངས་ག་རེ་ཞུ་ཡོད་ན་གང་འགྲེལ་བརྗོད་བྱས་པ་དེ་ལ་ངའི་ངོས་ནས་ད་ལྟ་བར་དུ་ག་རེ་ཟེར་ན་ཁུངས་ལུས་བལྟས་ཏེ་བཙན་པོ་ལུས་བརྩི་གི་ཡོད་ལགས། ལགས་སོ། ཨ་ནི་བརྩོན་འགྲུས་སྟོབས་ལགས། ད་དཔེར་ན་མི་གཅིག་གར་སོང་མེད་པར་གྱུར་པ་ཡིན་པ་ཡིན་ན། ད་དཔེར་ན་གནས་ཚུལ་ཆུང་ཆུང་ཅིག་དཔེར་ན་ད་ལྷ་རི་རྫོང་གི་ནང་ལོགས་ཡིན་ནའི་སྐོམ་ཆེ་དེ་འདྲ་ཡོད་སྲིད་ཀྱི་རེད། གལ་སྲིད་རྒྱ་ནག་ཡོད་པ་ཡིན་པ་ཡིན་ནའི་དུ་བ་མཐའ་འཁོར་དུ་བ་ནས་མི་གཅིག་ག་འདྲས་བྱས་ནས་གནས་ཚུལ་ཆུང་ཆུང་ཅིག་ད་གོ་ཡ་ཡོད་སྲིད་པ་འདྲ་ཞིག་ད་གོ་དགོས་ཀྱི་རེད་བསམ་ས་ཅིག་ཡོད་རེད་བ། ང་ཚོའི་ཚོར་སྣང་དེ་འདྲས་ཙམ་མེད་པ་མ་ཟད་པའི་སྐུ་པར་ཡིན་ནའི་ལས་ཐེངས་མ་གཅིག་དེའི་རྗེས་ལ་ཡང་གཅིག་ཐོན་པའི་སུ་འདྲ་ཅིག་བི་ཤིང་རྒྱུན་ནས་ད་རྩ་བ་ཉིད་ནས་དོ་ཡ་མེད་པ་དེ་ཚོ་ད་རྒྱ་ནག་གཞུང་གི་དམ་དྲག་འདི་ག་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་ཡིན་ན་ག་རེ་ག་རེ་གོ་མ་ནོར་ད་དེ་དཔེ་ཧང་སང་ཡ་ཅིག་མི་འདུག་གས་ནས། ལགས། ད་དེ་ངས་ཕྱོགས་གཉིས་ནས་བསམ་བློ་ཞིག་འཁོར་ཡོང་གི་འདུག་གཅིག་རྒྱ་ནག་གཞུང་གིས་དམ་དྲག་ཞེ་པོ་བྱས་ཅིང་ང་ཚོ་ཁྱོན་ཡོངས་ལ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེའི་གནས་སྟངས་དེ་གསལ་པོ་ཤེས་ཀྱི་ཡོད་མ་རེད། གཉིས་པ་དེ་པཎ་ཆེན་རིན་པོ་ཆེ་གི་ད་གནས་སྟངས་དེ་དངོས་གནས་ཀྱི་རྒྱ་ནག་གཞུང་གི་མཐོ་རིམ་གྱི་མི་སྣ་ད་བོད་ལ་བློ་དཀར་བ་དེ་འདྲ་ཡིན་ན་རེད། དེ་ག་ནང་དེ་ང་རང་ཚོ་བཙན་བྱོལ་ནང་གི་མཐོ་རིམ་གྱི་གནད་ཡོད་མི་སྣ་འདི་ཚོའི་གྲས་ཀྱིས་པཎ་ཆེན་རིན་པོ་ཆེའི་གནས་སྟངས་ག་ལ་གང་འཚམ་མཁྱེན་གྱི་ཡོད་རེད་བསམ་གྱི་ཡོད། ཡིན་པ་ཡིན་ན་ད་ང་ཚོས་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་དགོས་ཡས་དེ་ག་རེ་ཟེར་ན་གློད་གྲོལ་ཐོབ་པའམ་ཡང་ན་ཕྱི་རྒྱལ་ལ་ལྟ་བུ་ཅིག་ལ་རྒྱ་གར་ལྟ་བུ་ཅིག་ལ་གདན་འདྲེན་ཞུ་མ་ཐུབ་བར་དུ་པཎ་ཆེན་རིན་པོ་ཆེ་འདིར་བཞུགས་ཤག་པཎ་ཆེན་རིན་པོ་ཆེ་འདིར་བཞུགས་ཤག་དེ་འདྲ་དེ་ཕེབས་ཤག་ལབ་ན་པཎ་ཆེན་རིན་པོ་ཆེ་ཁོང་རང་ལ་སྐུ་ངལ་ཆེ་རུ་འགྲོ་ཡས་ཅིག་མ་གཏོགས་པའི་དོན་མེད་དེ་ང་ཚོ་ལ་དངོས་གནས་ཀྱི་དགོས་ཡས་ཀྱི་པཎ་ཆེན་རིན་པོ་ཆེ་ཚུར་ང་ཚོ་རག་ཅིག་ཐོབ་ཆ་ཚང་རང་དབང་ལོ་ཅིག་ཆ་ཚང་རག་ཅིག་ཚུར་ད། རྡོག་རྡོག་གི་ང་ཚོའི་མཐའ་མའི་གི་འབྲས་བུ་དེ་མ་ཐོབ་བར་དུ་ང་ཚོས་རྒྱ་གྲགས་བོད་གྲགས་བྱས་ལ་སོགས་པ་དང་ང་ཚོས་དེ་ག་རེ་ཟེར་ན་ད་དཀྲོག་ཤ་ལངས་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ངལ་འཕྲད་ཡས་དང་དོན་ཐོག་གི་ང་ཚོའི་ཕུགས་རྩ་འབེབས་པའི་ལས་དོན་དེ་མ་འགྲུབ་པའི་ལ་དགོངས་པ་བཞེས་རྗེས་ཨ་ནི་ང་ཚོས་གསང་བ་གནང་རྒྱུ་དེ་འདྲ་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ག་རེ་ཟེར་ན་ད་རྒྱ་ནག་གཞུང་གི་ངོས་ནས་དམ་དྲག་ཤུགས་ཆེ་པོ་བྱེད་ཡས་དེ་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་བརླག་འགྲོ་ཡས་ཟེར་ན་འདྲ་ཡང་མིན་ན་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་ཐོག་ལ་ཞེད་སྣང་དང་དེ་འདྲས་ཀྱི་ཐོག་ནས་གནས་ཚུལ་བྱུང་དགོས་ར་ཕྱོགས་གཉིས་ནས་ལྟ་ས་ཅིག་ཡོད་རེད་བསམ་གྱི་འདུག་ངས་ཕྱོགས་གཉིས་ལ་བསམ་བློ་བཏང་གི་ཡོད་ལགས། ལགས་སོ། ཨ་ནི་ད་ད་ལྟ་སྐུ་ཞབས་ཡང་བསྐྱར་ཕེབས་ཡོད་ས་རེད། སྐུ་ཞབས་ད་ཅི་ངས་དྲི་བ་ཞུས་པ་གཅིག་དེ་ད་པཎ་ཆེན་རིན་པོ་ཆེའི་སྐུ་འཚོ་བཞུགས་ཡོད་མེད་ལ་ཡ་བཀྲ་ཤིས་ལྷུན་པོའི་ངོས་ནས་ད་དགོངས་པ་ག་རེ་བཞེས་ཀྱི་ཡོད་མེད་ད་ད་ག་ནང་བཞིན་དཔེར་ན་བོད་ནང་ལོགས་ཀྱི་བཀྲ་ཤིས་ལྷུན་པོའི་ཆོས་སྡེ་ལ་སོགས་པ་དང་ཕན་ཚུན་འབྲེལ་བ་དེ་གའི་ཡོད་སྲིད་ཀྱི་རེད། གནས་ཚུལ་སྤུ་ཙམ་ཡང་གོ་ཡ་མེད་པ་དེ་ཚོའི་ཐོག་ལ་ག་རེ་དགོངས་ཀྱི་ཡོད་ན་རྒྱུན་དུ་ནས། འདི་འདྲ་རེད་ཤག་སྤྱིར་བཏང་གི་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་དེ་གནས་ཚུལ་དེ་ད་95་ནས་བྱས་བྱས། བཀྲ་ཤིས་ལྷུན་པོ་ཙམ་མ་ཡིན་པ་ད་ཕྱི་ལོགས་ཡོད་མཁན་ང་ཚོ་བོད་མི་ཚང་མས་ཀྱི་ལས་འགུལ་སྤེལ་བྱས་ད་མཉམ་འབྲེལ་རྒྱལ་ཚོགས་ཞུ་གཏུག་བྱས་ད་ཨ་ནི་ད་རྒྱ་ནག་ལ་གང་ལྟར་གཞུང་ཁོ་རང་ལ་གདོང་རྩེ་ཁ་སྤྲོད་ཀྱི་ཕར་འཐབ་རྩོད་འགྲོ་ལུ་གུ་རྒྱུད་དུ་བྱས་ཡོད་རེད། ད་ཐབས་ཤེས་མེད་ན་མ་གཏོགས་ཡོད་ཚད་རོགས་ཅིག་བཏོན་ནས་རྩ་བཏོན་བྱས་བྱས་ཡོད་རེད། ད་ག་ནང་བཞིན་བོད་གཞུང་ངོས་ནས་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ངོས་ནས་གནང་ཡོད་རེད། ཡིན་ནའི་ལས། ད་ད་ལྟ་བར་དུ་གཅིག་གི་པཎ་ཆེན་རིན་པོ་ཆེ་དེ་ལ་བཞུགས་ཤག་ཟེར་མཁན་གཅིག་གི་སྐད་ཆ་ཐག་ཆོད་པ་ཅིག་ཁྱོན་ནས་རྩ་བ་ཉིད་ནས་གོ་ཡས་མེད་པ་འདི་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད། འདི་ཡིན་དུས་ང་ཚོ་བཀྲ་ཤིས་ལྷུན་པོའི་ད་དགོན་པའི་ངོས་ནས་ད་ཅིག་པཎ་ཆེན་རིན་པོ་ཆེ་བཞུགས་ཡོད་རེད་ཟེར་ཡས་ད་བཞུགས་ཡོད་མ་རེད་ཟེར་ཡས་དེ་རྩ་བ་ཉིད་ནས་ད་ལྟ་ཐག་ཆོད་ནས་ཞུ་ཐུབ་ཀྱི་མི་འདུག་ཨ་ནི་ཡིན་ནའི་ལས་ད་བཞུགས་ཡོད་རེད་ཟེར་ལ་འགྲོ་ལ་ནས་ཅིག་གི་པཎ་ཆེན་རིན་པོ་ཆེའི་སྐུ་པར་ཙམ་ཡང་སྟོན་ཡས་ཡོད་མ་རེད་པ། ཚང་མས་མཁྱེན་ས་རེད་པ། དེ་ཡིན་དུས་ཙམ་པ་ང་རང་ཚོ་རྒྱུན་དུ་ད་སེམས་འཚབ་ལ་བྱས་ཏེ་བློ་འཚབ་བྱས་ཏེ་ཅིག་ད་ཨ་ནི་ད་དེ་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་གནད་དོན་དེ་ཐག་གཅོད་རུ་མགྱོགས་པོ་ཡོང་ཡས་ལ་ལས་འགུལ་ཐོག་ཅིག་སྤེལ་ཡས་འདི་འདྲའི་ཅིག་བྱས་མ་གཏོགས་ཅིག་དམིགས་བསལ་གྱི་ད་བསམ་ཚུལ་གཞན་པ་ག་ཡེ་ཡོད་མ་རེད། ལགས་སོ། ཨ་ནི་སྐུ་ཞབས་རྣམ་པ་ཚོས་བཀྲ་ཤིས་ལྷུན་པོ་ངོས་ནས་ད་ལྟ་བར་དུ་ད་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཡག་ཐོག་ལ་རྒྱལ་སྤྱིའི་གི་ཐོག་ལས་འགུལ་མང་པོ་ཞིག་གནང་སོང་བསམ་གྱི་འདུག་མུ་མཐུད་ནས་གནང་གི་ཡོད་ཀྱི་རེད། ད་མ་འོངས་པར་ཡང་ད་དུང་ལས་དོན་སྤེལ་ཡག་འཆར་གཞི་གསར་པ་དེ་འདྲའི་ཡང་ག་རེ་ག་རེ་ཡོད་ན། ད་སྤྱིར་བཏང་གི་འདི་རེད་ཤག་ལ། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་བྱེད་ལ་ལས་འགུལ་ད་ལྟ་བར་དུ་གཅིག་སྤེལ་ཡས་དེ་རྒྱ་ནག་གཞུང་ལ་ཐུག་དགོས་ཀྱི་རེད། ཐུག་ཡས་དེ་རྒྱ་ནག་གཞུང་ལ་ཐུག་དགོས་དུས་ཙམ་པ། ཨ་ནི་ང་ཚོ་ཐད་ཀར་ལ་ནི་རྒྱ་ནག་གཞུང་ལ་སྐད་ཆ་བཤད་ས་ག་ཡེ་བསྡད་ཡོད་མ་རེད། ཁོ་རང་ཚོ་ཡར་གནང་གི་ཡོད་མ་རེད། ད་ཐབས་ཤེས་ཡག་ཤོས་འདྲ་བོ་དེ་མཉམ་འབྲེལ་རྒྱལ་ཚོགས་བརྒྱུད་ཨ་ནི་རང་དབང་ཅན་གྱི་རྒྱལ་ཁབ་ཁག་གི་གྲོས་ཚོགས་དང་ཨ་ནི་ང་རང་ཚོ་ལ་ད་ཅིག་བོད་པའི་གི་བོད་དོན་ཐོག་ལ་དགའ་མོས་བྱེད་མཁན་གྱི་ཅིག་ཚོགས་པ་གི་གང་ཟག་གསུམ་པ་འདྲ་བོ་དེ་འདྲས་ཅིག་བེད་སྤྱོད་བཏང་ནས་ང་ཚོས་ཐབས་ཤེས་བྱེད་དགོས་རེད་པ། ད་ཐབས་ལམ་ད་ག་རང་ལ་འགྲོ་ཡས་རེད་མ་གཏོགས་ཅིག་གི་གཞན་མའི་པཎ་ཆེན་རིན་པོ་ཆེ་ཡང་སྲིད་ཅིག་གི་གློད་གྲོལ་ཡོང་ཡས་ད་ཨ་ནི་མཇལ་ཐུབ་ཡས་ད་དེ་འདྲའི་ཐོག་ལ་ང་ཚོས་གདོང་ཐུག་ཐོག་ནས་བཀའ་མོལ་ཞུ་ཐུབ་ཡས་མེད་བསྡད་མཁན་འདྲ་བོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཅིག་གི་ཁོ་ལས་ཀ་འདྲ་བོ་རྒྱ་ཆེན་པོ་ཞེ་པོ་སོང་དུས་ཙམ་པ་ཕྱི་ནང་གསང་གསུམ་གྱི་ལས་ཀ་འདྲ་བོ་ཅིག་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་ཅིག་གི་ག་ལེ་ག་ལེ་ལས་འགུལ་སྤེལ་བྱས་ག་ལེ་ག་ལེ་ནུས་པ་ཅིག་ད་ཐོན་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་ཅིག་ང་ཚོ་ཡིད་ཆེས་ཡོད། ལགས་སོ། ད་རེས་ཀྱི་མཛད་སྒོའི་ཐོག་ལ་ཡ་ད་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཡིན་ནའི་དངོས་སུ་ཕེབས་ཡོད་རེད། དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་ཡིན་ནའི་ལས་ད་པཎ་ཆེན་དགེ་འདུན་ཆོས་ཉི་མ་མཆོག་གི་གནས་སྟངས་གར་སོང་མེད་པའི་འོག་ལ་ཡོད་པ་དེའི་ཐོག་ལ་ཐུགས་ཚོར་ཆེན་པོ་གནང་བ་དང་ད་ག་ནང་བཞིན་གསུང་བཤད་གནང་བ་ཅིག་མར་གཤམ་ལ་སྤྱན་འབུལ་ཞུ་གི་ཡིན། ད་ལྟ་ཡིན་ན་ཡང་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་གིས་ངོས་འཛིན་གནང་བཞག་ཡ་དེ། གོང་དུ་ཞུས་པ་ནང་བཞིན་སྐུ་ཚེ་མང་པོ་ཅིག་འབྲེལ་བ་ཡོད་རེད། ཁོང་གཉིས་ལ་རོགས་བྱས། གཅིག་གིས་ཡང་སྲིད་གཅིག་གིས་བདག་པོ་བརྒྱབ། གཅིག་གིས་གཅིག་བུ་ལོ་ར་མའི་ཚུལ་བུ་ལོ་སློབ་མ་གི་ཚུལ་བར་ལུགས་ལ་དེ་ནི་དེ་འདྲའི་གི་འབྲེལ་བ་ཡོད་དེ་ཡིན་གྱི་ཁོ་སྤྱིར་བཏང་གི་ཆོས་ཁོ་རང་ལུགས་ཆགས་དེ་རེད་དེ་ཚིག་ཚོད་ཁྱད་མ་རེད་དེ། ཚིག་ཚོད་རང་མ་རེད་ཆོས་ཀྱི་ཐོག་ལ་ཆགས་དེ་རེད་དེ། དེ་ཐོག་ལ་ནི་ཆོས་ཁས་མི་ལེན་མཁན་གྱི་མི་གཅིག་གིས་དེ་ཐོག་ལ་ཇུས་གཏོགས་བྱས་ཡ་དེ་རང་མགོ་ཙམ་ཡོད་མ་རེད། སྤྱིར་ཆོས་ཁས་ལེན་རྒྱུ་ཆོས་ཡག་པོ་ཡོད་མ་རེད་ཟེར་དེ་ཡོད། སྤྱིར་ཆོས་ཀྱི་ཐོག་ནང་ཡོད་ཀྱི་སྲིད་དོན་ལ་འབད་བྱ་ཡོང་དུས་ཡག་པོ་མ་རེད་དྲན་གྱི་དེ། ལགས་སོ། ད་བརྩོན་འགྲུས་སྟོབས་ལགས། ད་གོང་ལ་ཡང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་གསུང་བཤད་ཀྱི་ནང་ལོགས་ལ་ཡང་ད་རྒྱ་ནག་ལྟ་བུ་ཆོས་སྐོར་རྩ་བ་ནས་མེད་པ་ཅིག་གིས་བོད་པའི་གི་བླ་སྤྲུལ་ཅིག་གི་ཡང་སྲིད་ལ་ཡང་ད་ཇུས་གཏོགས་བྱེད་ཡ་ཐེ་བྱུས་བྱེད་ཡ་དེ་ཚོ་ཐོབ་ཐང་ཁོ་རང་ཡོད་མ་རེད་གསུངས་སོང་། ད་ཡིན་ནའི་རྒྱ་ནག་གཞུང་ནས་ད་པཎ་ཆེན་སྐུ་ཕྲེང་10་པའི་གི་ཡང་སྲིད་ཀྱི་ངོས་འཛིན་གྱི་གནས་ཚུལ་ཐོག་ལ་ཡང་ད་བརྒྱུད་རིམ་མང་པོ་ཅིག་འགྲོ་ཕྱིན་པ་རེད། དེ་ཚོ་ཆབ་སྲིད་ཀྱི་དམིགས་ཡུལ་རྐྱང་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ཨ་ནི་རྒྱུ་མཚན་ག་རེའི་ཐོག་ནས་རྒྱ་ནག་གིས་གཙོ་བོ་དེ་འདྲས་གནང་ཡོད་རེད་དགོངས་པ་འདུག་ལགས། ད་དེའི་ཐོག་རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ་ཆབ་སྲིད་རང་རེད། ང་རང་ཚོའི་ངོས་ནས་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུ་ཡས་དང་ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་བརྒྱུད་རིམ་ཆ་ཚང་ལོ་ག་རེ་ཟེར་ན་སངས་རྒྱས་ཆོས་ལུགས་དེ་ནང་དུ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ལམ་ལུགས་ཀྱི་ད་འགྲོ་སྟངས་དེ་གཞི་བཞག་ལྷག་པར་དུ་རྒྱལ་བ་ཡབ་སྲས་གཉིས་ཀྱི་ཡང་བླ་སློབ་དང་ཡང་སྲིད་ངོས་འཛིན་གནང་རེས་ཀྱི་བརྒྱུད་རིམ་ཆ་ཚང་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ནང་ད་ང་ཚོས་ཕེབས་ཡོད་རེད། ད་རྒྱ་ནག་གཞུང་གིས་འདིའི་བར་ལ་བར་མཚམས་རྒྱ་ཆེ་ཚང་དགོས་ཡས་དེ་ད་རྒྱ་ནག་གཞུང་གིས་བོད་དེ་ད་འདི་བོད་རྒྱ་གཉིས་ཀྱི་གནས་སྟངས་འདི་འདྲ་ཆགས་ཡོད་རེད། གནས་སྟངས་འདི་འདྲ་ཞིག་ཆགས་ཡོང་དུས་སྐབས་སུ་ད་རྒྱ་ནག་གཞུང་གི་ངོས་ནས་ད་བོད་དེ་རྒྱ་ནག་གི་འོག་ལ་ཡིན། རྒྱ་ནག་གི་ངོས་ནས་བོད་ཀྱི་བདག་དབང་དེ་རྒྱ་ནག་ལ་ཡོད་ལབ་མཁན་གྱི་ད་ལག་པ་འཆང་ས་དང་འདྲ་ཞིག་དེ་ཡོད་ན་མེད་ན་ཞིག་ད་ཁོ་རང་ཚོ་གི་ད་བདེན་པ་ཡོད་མིན་ལ་མ་ལྟོས་པའི་ཨུ་ཚུགས་མཐའ་སྐྱེལ་བྱེད་ས་མིག་བཙུམ་བྱས་ད་ལག་པ་འཆང་ས་དེ་ག་རེ་ཟེར་ན་སྤྲུལ་སྐུའི་ལམ་ལུགས་ཀྱི་ལྷག་པར་དུ་རྒྱལ་བ་ཡབ་སྲས་གཉིས་ཀྱི་ཨ་ནི་ཡང་སྲིད་ངོས་འཛིན་ཞུ་ཡས་དེ་ཨ་ནི་ག་རེ་ཟེར་ན་བདག་དབང་དེ་རྒྱ་ནག་གཞུང་ལ་ཡོད་ལ། དེ་འདྲ་སོང་ཙང་ད་འདིའི་གི་བདག་དབང་འདི་ནས་ཨ་ནི་བོད་ཀྱི་གནད་དོན་དེ་ག་རེ་ཟེར་ན་ད་རྒྱ་ནག་ནང་ཁུལ་གྱི་གནད་དོན་ཅིག་ཡིན་ཟེར་མཁན། ལྷག་པར་དུ་ག་རེ་ཟེར་ན་ལོ་རྒྱུས་ཐོག་ནས་བོད་དེ་ག་རེ་ཟེར་ན་རྒྱ་ནག་ལ་བདག་བསྡད་རྒྱུ་ཡིན་ཟེར་གྱི་ད་ཁོ་ཚོའི་གཟིམ་ས་གཙོ་བོ་དེ་ཆབ་སྲིད་ཐོག་རེད། ཆབ་སྲིད་ཐོག་གི་གཟིམ་ས་གཙོ་བོ་དེ་རྒྱལ་བ་ཡབ་སྲས་གཉིས་ཀྱི་ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་ག་རེ་ཟེར་ན་ད་མཐའ་མའི་ཐག་གཅོད་དེ་ཨ་ནི་རྒྱ་ནག་གཞུང་ལ་ཡང་སྙན་སེང་ཞུ་དགོས་ཟེར་ན་འདྲ། ཡང་མིན་ན་གསེར་བུམ་དཀྲུག་བྱས་ག་རེ་ཟེར་ན་ངོས་འཛིན་ག་རེ་ཞུ་དགོས་ཟེར་རེད། འོ་འདིའི་ཐོག་ནས་ཨ་ནི་བོད་ལ་བདག་དབང་ཡོད་ཟེར་གྱི་ཁོ་ཚོས་ད་དེ་ཤག་རྒྱ་ནག་གཞུང་གི་ངོས་ནས་ག་རེ་ཟེར་ན་ད་བོད་རྒྱ་ནག་གི་མངའ་ཁོངས་ཡིན། བོད་ལ་རྒྱ་ རྒྱ་ནག་གི་ག་རེ་ཟེར་ན་དབང་འཛིན་བྱེད་ཀྱི་ཐོབ་ཐང་ཡོད་ཟེར་གྱི་ད་གཟིམ་ས་གཙོ་བོ་འདི་རེད། བྱས་ཙང་རྒྱ་ནག་ཁོ་རང་ཚོས་དུས་སྐབས་འདིའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་དེ་ག་རེ་ཟེར་ན། ལོ་རྒྱུས་དང་འགལ་བཞག་རྒྱུ་རེད། ཁྲིམས་དང་འགལ་བཞག་རྒྱུ་ནུས་མེད་རེད་ཟེར་སྐད་ཆ་དེ་ལོ་རྒྱུས་དང་འགལ་བཞག་ཤོག་ཟེར་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། 1793་ལོ་ལ་རྒྱ་ནག་གི་ཆན་ལུང་གིས་ཨ་ནི་སྤྲུལ་སྐུ་ཡང་སྲིད་ངོས་འཛིན་ཞུ་ཡ་ཐོག་ལ་ཨ་ནི་ཡོངས་ཁྱབ་ཀྱི་རྩ་ཚིག་དོན་ཚན་དགུ་ཞིག་འདིའི་ནང་ནས་རྒྱལ་བ་ཡབ་སྲས་གཉིས་གཙོས་པའི་ཧོ་ཐོག་ཐུ་གི་མཚན་གནས་ཡོད་རྒྱུ་ཚང་མ་ལོ་ཨ་ནི་གསེར་བུམ་ལ་ངོས་འཛིན་ཞུ་དགོས་རེད་ཟེར་ཞིག་ད་རྒྱ་ནག་གཞུང་གིས་ཁོ་རང་ཚོ་ག་རེ་ཟེར་ན་མ་ཁྱབ་བསྒྲགས་བྱས་ཡིན། བཀའ་རྩ་བསྒྲགས་ཡིན་ལབ་དགོས་རེད། ང་ཚོའི་ངོས་ནས་དུས་སྐབས་འདིའི་ནང་ལ་ག་རེ་ཟེར་ན་རྒྱ་ནག་གིས་ང་ཚོ་ལ་རེ་སྐུལ་ཞུས་ཡོད་རེད་ལབ་དགོས་རེད། བྱས་ཙང་ད་གནད་དོན་འདི་འདྲས་ཀྱི་བོད་དང་རྒྱ་ནག་གཉིས་ཆར་གྱི་ལྟ་སྟངས་འདི་འདྲ་ཞིག་རེད། འོ་ན་དུས་སྐབས་འདིའི་སྐབས་སུ་ང་ཚོའི་ངོས་ནས་ད་གསེར་བུམ་འདི་དང་ལེན་བྱས་ཡོད་རེད། བཀའ་རྩ་དེ་ཚོ་ང་ཚོའི་ངོས་ནས་རྒྱ་ནག་གི་ལབ་ཡས་ཀྱི་བཀའ་རྩ་དེ་ཚོ་ང་ཚོས་ཁས་ལེན་བྱས་ཡོད་རེད་ཟེར་ན་རྩ་བ་ཉིད་ནས་བྱས་ཡོད་མ་རེད། མ་བྱས་པའི་དཔང་རྟགས་གཙོ་བོ་དེ་ག་རེ་རེད་ཟེར་ན། བཀའ་རྩ་གསེར་བུམ་དཀྲུག་ཡས་ཀྱི་ལམ་ལུགས་དེ་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོའི་སྐབས་སུ་རྒྱ་ནག་གིས་མ་ག་རེ་ཟེར་ན་ད་རེ་སྐུལ་ཡིན་ན་ཞུས་རེད། དུས་བབ་འདི་ནང་ལ་གཏན་འབེབས་བྱ་རྒྱུ་ཞིག་རེད། ཡིན་ནའང་ལ་རྒྱལ་བ་འཇམ་དཔལ་རྒྱ་མཚོ་མྱ་ངན་ལས་འདས་རྗེས་རྒྱལ་བ་སྐུ་ཕྲེང་དགུ་པ་ལུང་རྟོགས་རྒྱ་མཚོ་དེ་དུས་སྐབས་འདི་གི་པཎ་ཆེན་རིན་པོ་ཆེ་གཙོ་བོར་གྱུར་པའི་བོད་ཀྱི་བླ་སྤྲུལ་རྒྱལ་ཚབ་དེ་མོ་གཙོ་བོར་གྱུར་པའི་དེ་ཚོས་ཀྱི་ག་རེ་ཟེར་ན་ད་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་གཞི་བཞག་གི་ངོས་འཛིན་བྱ་རྒྱུ་མེད་ཚོ་གསེར་བུམ་རྩ་བ་ཉིད་ནས་དཀྲུགས་ཡོད་མ་རེད། གནད་དོན་འདི་ག་རང་ནས་དུས་སྐབས་འདིའི་སྐབས་སུ་གསེར་བུམ་ལབ་མཁན་དེ་ང་ཚོས་ཁས་ལེན་བྱེད་ཀྱི་ཡོད་མ་རེད། རྒྱ་ནག་གི་མ་བཀའ་རྩ་དེ་ལ་ང་ཚོས་དང་ལེན་བྱས་ཡོད་མ་རེད། དང་ལེན་མ་བྱས་པའི་ཐོག་ནས་བོད་དེ་རྒྱ་ནག་གི་མངའ་ཁོངས་མིན་པ་དང་། ང་ཚོས་རྣ་བར་འགྲོ་ན་ང་ཚོས་ཉན་འཇོག་བྱེད་ཀྱི་ཡོད་རེད། རྣ་བར་མ་འགྲོ་ན་ང་ཚོས་ཁས་ལེན་བྱེད་ཀྱི་ཡོད་མ་རེད། འོ་འདིའི་གནད་དོན་དེ་ཆགས་ཀྱི་ཡོད་རེད། ཡིན་ནའང་ལ་རྒྱ་ནག་གིས་དེ་ཨུ་ཚུགས་མུ་ཚུགས་བྱས་ནས་ཟིན་བསྡད་ཀྱི་ཡོད་རེད། ཙམ་མ་ཟད་ཀྱི་སྒྲིག་གཞི་དོན་ཚན་29་འདི་ནི་28་བརླག་ད་ལྟ་ལག་ལེན་རྩ་བ་ཉིད་ནས་བསྟར་གྱི་ཡོད་མ་རེད། སྐད་ཆ་ཁོ་རང་བཤད་ཀྱི་ཡོད་མ་རེད། ཡིན་གཅིག་གིས་ག་རེ་ཟེར་ན་སྤྲུལ་སྐུའི་ལམ་ལུགས་ཡང་སྲིད་ངོས་གསེར་བུམ་དཀྲུག་ཡས་དེ་ཁོ་ཚོས་ཅིག་ཟིན་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡང་རྒྱ་ནག་ཁོ་རང་ཚོའི་ངོས་ནས་བྱས་ན་ངོ་ཚ་དགོས་ཡས་བཟོ་རེད། གནས་སྟངས་འདིའི་ཐོག་ནས་ཁོ་ཚོས་ག་ཚོད་མདོར་བསྡུས་ནས་བཤད་ན་ཆབ་སྲིད་ཀྱི་གནས་སྟངས་བོད་ཀྱི་བདག་དབང་དེ་རྒྱ་ནག་ལ་ཡོད་ལབ་ཡས། བོད་ཀྱི་བདག་དབང་ལ་རྒྱ་ནག་ཡོད་སྟངས་དེ་རྒྱལ་བ་པཎ་ཆེན་གཉིས་ཀྱིས་གསེར་བུམ་དཀྲུགས་རྗེས་རྒྱ་ནག་གོང་མས་ཀྱི་ལུགས་ག་རེ་ཟེར་ན་ད་བཀའ་བཞིན་བཞིན་དུ་ངོས་འཛིན་བྱེད་དགོས། བྱས་ཙང་བོད་ཀྱི་སྐྱོང་ཡུལ་དེ་རྒྱལ་བ་པཎ་ཆེན་གཉིས་རེད་ཟེར་ཅིག་འོ་ད་ཁོ་ཚོས་ཀྱི་འགྲེལ་བཤད་རྒྱག་སྟངས་འདི་འདྲས་ཚོ་ནི་སྐད་ཆ་དེ་བཤད་ཀྱི་ཡོད་ར། ད་མདོར་བསྡུས་ནས་བཤད་ན་ཆབ་སྲིད་རྐྱང་པའི་ཐོག་ནས་རེད། ཆབ་སྲིད་རྐྱང་པ་དེ་ལ་ཁུངས་ཡོད་མ་རེད་ཟེར་རྒྱུ་ཡིན། ལགས་སོ། ད་ད་ལྟ་གཤམ་ལ་ཡ་པཎ་ཆེན་རིན་པོ་ཆེ་གི་སྐུའི་ཡང་སྲིད་ངོས་འཛིན་དང་ཐུགས་གཏན་འཁེལ་བའི་སྐབས་ཀྱི་གནས་ཚུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ཤས་གོང་ལ་ཡ་འགྲེལ་བཤད་གནང་བ་ཅིག་གཤམ་ལ་མར་སྤྱན་འབུལ་ཞུ་གི་ཡིན། བྱ་བྲལ་རིན་པོ་ཆེ་དང་སྔགས་འཆང་རིན་པོ་ཆེ་ཁོང་ཚོ་བྱས་བྱས། ཨ་ནི་དེ་དུས་ཕ་གི་ཁོ་རང་ཚོའི་ཡང་སྲིད་དོགས་གཞི་ཡོད་པ་དེ་གི་མིང་ཐོ་ཅིག་ང་དེ་འབྱོར་རེད། ཨ་ནི་དེའི་རིགས་ནང་གི་གཙོ་ཆེ་བའི་ཁ་ཤས་ཅིག་མ་གཞི་དེ་ནང་ལ་ནི་དགེ་འདུན་ཆོས་ཉི་མའི་པར་དེ་ཁོང་ཚོ་ཚང་མ་མང་པོ་ཅིག་པར་འདུག་དགེ་འདུན་ཆོས་ཉི་མའི་པར་དེ་མཐོང་དུས་ཙང་ནས་ཅིག་ང་རང་སེམས་ལ་ཚོར་བ་མི་འདྲ་བྱུང་། ཅིག་སྤུ་གུ་དེ་བྱམས་པོ་བྱེད་བྱམས་པོ་བྱེད་དགོས་ཀྱི་བསམ་པ་ཅིག་དྲན་སེམས་ནང་ལ་ཡ་ནི་ཅིག་དྲན་སོང་། ང་ཞུ་བོ་གཟེངས་རྟགས་སྤྲད་པའི་ཁ་ཐུག་ལ་དགེ་འདུན་ཆོས་ཀྱི་ཉི་མའི་མཚན་འབྱོར་བ་འདི་བླུགས་བཞག་པའི་གཟེངས་རྟགས་ཟིན་རིས་འདི་ཧ་ལམ་ད་འགྲོ་རོགས་ཕྲན་བུ་བཏགས་པ་ཡིན་ན་ཧ་ལམ་ཡར་འདུག་འཕར་ཡོང་བཟོ་ཅིག་གཟེངས་རྟགས་སྤྲད་པའི་ཁ་ཐུག་མི་འདྲ་ཞེ་པོ་བྱུང་། མི་འདྲ་ཞེ་པོ་བྱུང་གཟེངས་རྟགས་སྤྲད་དུས། ད་དེ་ཐེ་ཚོམ་མི་འདུག་བསམ་པ་ཅིག་ཨ་ནི་ཡང་སྲིད་འདུག་གཏན་འཁེལ། ཡིན་ནའི་ད་དེ་ཅིག་ནམ་སང་ཡང་སྲིད་དྲིལ་བསྒྲགས་བྱས་དང་མ་བྱས་ཟེར་ཡ་དེ་ཡང་ཁོ་ཡང་ཉེན་ཁར་འབྱོར་ཡིན་དུས་ཙང་ནས་ཨ་ནི་མཐའ་མའི་འདུས་རབས་དེ་ད་ཡང་སྲིད་ཁ་ཐུག་དེ་ད་ཡང་སྲིད་གཏན་འཁེལ་བ་དགོས་ཀྱི་ཟེར་བྱས་ནས་རྒྱ་གར་ནང་ནས་བཤད་མཁན་བྱུང་། བོད་ནང་ནས་ཚུར་བཤད་མཁན་དེ་འདྲ་བྱུང་། དེ་འདྲ་ཅིག་ཁོ་ཏོག་ཛ་དྲག་པོ་ཆགས། དེ་འདྲ་ཅིག་གི་གནས་སྟངས་འོག་ལ་ཡ་ད་པཎ་ཆེན་ཞིག་ཡང་སྲིད་ནང་དོན་ཅིག་གཏན་འཁེལ་ཤེས་པ་འདི་ད་ཡོངས་གྲགས་བྱས་དང་མ་བྱས་ཟེར་ཡ་དེ་ཨ་ནི་གཟེངས་རྟགས་སྤྲད་ནས་ད་གསལ་བསྒྲགས་བྱས་དང་མ་བྱས་ཟེར་ཡ་དེ་གཟེངས་རྟགས་སྤྲད་གསལ་བསྒྲགས་བྱས་ཡ་དུས་ལ་བབ་མ་བབ་སོགས་གཟེངས་རྟགས་སྤྲད་ནས་དུས་ལ་བབ་པ་ཡིན་ཟེར་བབས་སོང་། འདུག་ཟེར་ནས་ཨ་ནི་གསལ་བསྒྲགས་བྱས་པ་རེད། དེ་གསལ་བསྒྲགས་ཚར་ད་ག་ཨ་ནི་རྒྱ་ནག་གཞུང་དེ་སྣང་བ་མ་འགྲོ་བ་ཞེ་པོ་ཅིག་བྱས་བྱས་ཨ་ནི་རྙོག་དྲ་ཚ་པོ་ཞེ་པོ་བྱུང་། རྙོག་དྲ་དེ་འདུག་འགོ་ཚུགས་སོང་ཨ། དེ་འདྲ་ཞིག་རེད། ལགས་སོ། གཙང་ཕྲུག་སྟོབས་ལགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་ངོས་འཛིན་ཞུ་རྒྱུའི་གསལ་བསྒྲགས་དེ་1995་གི་སྤྱི་ཟླ་5་པའི་གི་ཚེས་པ་14་ཉིན་ཀ་ཡོངས་གྲགས་ཀྱི་ཐོག་ནས་གནང་ཡོད་རེད་པ། དེའི་རྗེས་ཉིན་མོ་གསུམ་རང་གི་ཐོག་ནས་ཨ་ནི་ཉིན་མོ་གསུམ་རང་གི་རྗེས་ལ་ཡ་ད་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ལྷ་རི་རྫོང་གི་ནང་ནས་གར་སོང་མེད་པར་གྱུར་པ། ཁོང་དང་ལྷན་དུ་ད་དུང་ཡབ་ཡུམ་དང་ཨ་ནི་གཞན་དག་སུ་སུ་ད་གར་སོང་མེད་པར་གྱུར་པའི་གནས་སྟངས་ཆགས་པ་རེད། སྐབས་དེ་དུས་ཀྱི་ལོ་རྒྱུས་ལ་ཕར་ཅིག་གཟིགས་པ་ཡིན་ན། ལ་ད་ལྟ་ངས་དུས་སྐབས་འདི་ནང་ལ་ཤེས་པ་ལ་བྱས་ན་ད་དགེ་འདུན་ཆོས་ཀྱི་ཉི་མ་གཙོ་བོ་ཨ་ནི་ཡབ་ཡུམ་ལྷག་པར་དུ་དགེ་འདུན་ཆོས་ཀྱི་ཉི་མ་ལ་ཨ་ནི་སྐུ་མཆེད་གཉིས་འདུག་ཨ། གཅེན་པོ་གཅིག་དང་ཕལ་ཆེར་གཅུང་མོ་ཡིན་པ་གཅུང་མོ་ཅིག་ཡོད་ར། ད་དེ་ཚང་མ་ལོ་ཁྱིམ་ཚང་ཚང་མ་ལོ་ག་རེ་ཟེར་ན་ད་གར་སོང་ཆ་མེད་ལ་གྱུར། དེ་ག་དེ་ནས་ཆེད་ཅིག་ག་རེ་ཟེར་ན་ད་རྩ་བ་ཉིད་ནས་མེད་པའི་གནས་ཚུལ་ཅིག་རེད་འདུག་ད་དེའི་ལྷག་པའི་གི་གནས་ཚུལ་དེ་འདྲ་ཞིག་ངས་ད་ལྟ་བར་དུ་གསལ་པོ་ཤེས་མ་སོང་། མ་སྤྱིར་བཏང་གི་གཡས་གཡོན་དེ་ཚོ་མི་མང་པོ་ཅིག་ད་གསང་བ་ཐོག་ནས་ག་རེ་ཟེར་ན་མེད་པ་དེ་འདྲ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་དེ་ངས་གསལ་པོ་ཅིག་ད་ལྟ་པཎ་ཆེན་རིན་པོ་ཆེ་གི་ཡབ་ཡུམ་གཉིས་དང་སྐུའི་ག་རེ་ཟེར་ན་ད་གཅེན་གཅུང་གཉིས་གཙོས་པའི་གི་དེ་ཚོ་མ་གཏོགས་གཞན་པ་ངས་གསལ་པོ་ཞེ་དྲག་ཤེས་མ་སོང་ལགས། ལགས་སོ། ཨ་ནི་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡོངས་གྲགས་ཀྱི་གསལ་བསྒྲགས་གནང་པའི་རྗེས་ལ་ཡང་རྒྱ་ནག་གཞུང་ནས་ཡང་ཁོང་ཚོ་རང་ངོས་ནས་ད་རྒྱལ་མཚན་ནོར་བུ་པཎ་ཆེན་སྐུ་ཕྲེང་11པའི་ཡང་སྲིད་ཡིན་ཞེས་བྱས་གསལ་བསྒྲགས་བྱས་པ་རེད། ཡིན་ན་ལས་ད་བོད་པ་མང་པོ་གིས་དེའི་ཐོག་ལ་དོགས་པ་བྱེད་ཀྱི་ཡོད་མ་ཚད་པས་༸གོང་ས་མཆོག་ནས་ངོས་འཛིན་ཞུས་པ་ཅིག་མ་ཡིན་པ་ཅིག་ལ་ཡང་ད་དད་པ་དང་ངོས་འཛིན་ཡང་ཞུ་གི་ཡོད་མ་རེད། དེས་མ་ཟད་པས་རྒྱ་ནག་གཞུང་ནས་རྒྱལ་མཚན་ནོར་བུ་ངོས་འཛིན་བྱེད་སྟངས་ཀྱི་ཐོག་ལ་བཤད་སྲོལ་མ་འདྲ་ཅིག་འདུག་སྐབས་དེ་དུས་རྒྱལ་མཚན་ནོར་བུ་ངོས་འཛིན་བྱེད་པའི་གནས་ཚུལ་གྱི་སྐོར་ལ་ཡང་ད་སྐབས་དེ་རང་ལ་ཡོད་པའི་ཨ་ཀྱཱ་རིན་པོ་ཆེ་མཆོག་ནས་ཕྱག་དེབ་ནང་ལོགས་ཡིན་ནའི་ད་དོགས་པ་ཡོད་པའི་གནས་ཚུལ་འདི་བྲིས་གནང་ཡོད་ལ་ནི་ང་ཚོའི་རླུང་འཕྲིན་ཁང་གི་བཅར་འདྲི་ཞིག་གི་སྐབས་སུ་ཡང་དོགས་པ་ཡོད་པའི་འགྲེལ་བཤད་འདི་གནང་སོང་། གཤམ་ལ་ཡང་དུམ་བུ་གཅིག་མར་ཕུལ་གྱི་ཡིན། འཇམ་དབྱངས་བཞད་པ་ཚང་ང་གཉིས་ཡོད། དེ་ང་རང་གཉིས་ལ་ད་ཕར་ཕབ་ལ་སྐད་བཏང་ནས་ཁོང་ཚོ་སློབ་གསོ་བཏང་གི་འདུག་དེ་ང་ཚོ་ཕྱིན་ནས་དེ་བསྡད་པ་ཡིན། དེ་ཁོང་གིས་ལི་ཆི་ཡིན་གྱི་དཔེ་དེ་ད་ལོ་རྒྱུས་ད་ཕྱི་རྒྱལ་གྱི་ལོ་རྒྱུས་ད་དེ་འདྲ་མང་པོ་གསུངས་སོང་། ད་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་དེ་རིང་ད་རེས་དཔེ་དེ་འཛམ་གླིང་ད་ག་རེ་ཟེར་དགོས་རེད། ལོ་རྒྱུས་ཐོག་ལ་བྱུང་མ་མྱོང་བའི་བྱུང་ལས་ཀ་གང་ག་ང་ཚོས་གྲུབ་པ་རེད། ད་ང་ཚོའི་མིང་འདི་ལོ་རྒྱུས་ཐོག་ལ་ཡོད་རེད་ཟེར་འདུག་སེ་བཀའ་གནང་གི་འདུག་རེད་པ། འདུག་སེ་བྱས་ནས་དེ་ནས་གསུངས་ཡོང་དུས་གང་ལ་དེ་ནས། ཧོབ་སེ་ཀ་ལ་དེ་ནས་ཡེ་ཞའོ་ཝུན་གྱིས་དེ་ཟེར་སོང་། སྤྲུལ་སྐུ་དེ་ཚར་དུས་གང་ལ་ཡང་སྲིད་གསུམ་བྱུང་བ་རེད་པ། ད་ཏཱ་ལའི་གི་དེ་ནང་གི་དེ་ཡིན་ཟེར་ཞལ་འབུ་ཆེ་ཚར་ནས་ང་ཚོ་ཀྲུང་དབྱང་གི་དེ་རྒྱུན་ལས་བདུན་ཡོད་རེད་ཟེར། དེ་དུས་རྒྱུན་ལས་བདུན་ལ་གནམ་གྲུ་བདུན་ཡོད་རེད་ཟེར། དེ་ནང་ནས་གསུམ་ང་ཚོ་གཡར་ཡིན་ཟེར། གཡར་བྱས་ནག་ཆུ་ལ་བཏང་ནས་ཡང་སྲིད་གསུམ་ཟེར་མཁན་དེའི་ནང་ལ་ད་དེ་སྐྱབས་མགོན་རིན་པོ་ཆེ་གིས་བཏང་གནང་བ་དེ་ཡོད་རེད། དེ་གསུམ་དེ་ནང་ལ་བཞག་ནས་གནམ་གྲུ་གསུམ་ཕྱོགས་གསུམ་ལ་འདུག་སེ་ཕུལ་བ་ཡིན་ཟེར། དེ་བདེ་འཇགས་ཀྱི་ཆེད་ཡིན་ཟེར། དེ་ནས་གཞུག་གུ་ད་ཡང་སྲིད་སྤྲད་དུས་སྒང་ལ་ད་ང་ཚོ་དེ་བརྟན་པོ་ཡོང་ཡ་ཆེད་ལ་ང་ཚོ་དེ་ནང་ལ་ཏོག་ཙམ་ཧྲེང་པ་ཏོག་ཙམ་ཅིག་བླུགས་ནས་མཐོ་རུ་བཏང་བ་ཡིན་ད་ཟེར་གྱི་འདུག་དེ་ད་ང་རྦད་དེ་དེ་ཞེད་ནས་ད་ང་ཡང་སྐད་ཆ་ལབ་གི་ཡོད་མ་རེད་པ། ཡིན་ན་ང་དེ་རྦད་དེ་ཞེད་འདུག་ཟེར། ང་དེ་ཡིན་དེ་དེ་ནས་རྦད་འཇམ་དབྱངས་བཞད་པ་རིན་པོ་ཆེ་རྦད་དེ་དཀའ་ལས་ཁག་པོ་བྱུང་མེད་འགྲོ་བསམ་ས་རེ་ཅིག་བྱུང་སོང་རེད་པ། དེ་ང་ཚོ་ཅིག་གོ་ན་གོ་མེད་པའི་དོན་དག་བྱས་ནས་ཅིག་ད་ཅིག་ལུས་པ་ལོ་ཅིག་ཟ་བྱས་ནས་དེ་འདྲས་བྱས་ནས་ཅིག་ཁ་ཁ་བསྡད་པ་ཡིན། ཚེ་སྒྲུབ་སྟོབས་ལགས། ཨ་ཀྱཱ་རིན་པོ་ཆེ་གི་འགྲེལ་བཤད་དེ་ཚོའི་སྐོར་ལ་ག་རེ་དགོངས་གནང་འདུག་ལོ་རྒྱུས་ཕར་ཐོག་ནས་ཕར་ཅིག་དཔྱད་པ་ཡིན་ན། ལགས། ད་དེ་རིན་པོ་ཆེ་སྐུ་དེ་འདྲ་རྦད་དེ་གསོན་པ་ལས་བཀའ་དེ་གནང་རེད། དུས་སྐབས་འདི་གི་ལས་ཀའི་ད་བརྒྱུད་རིམ་ཐོག་ལ་ཆ་ཚང་ལ་ཡོད། ལྷག་པར་དུ་ད་རིན་པོ་ཆེ་གིས་གསུང་བ་ཙམ་མ་ཟད་དུས་སྐབས་དེ་རིན་པོ་ཆེ་གི་ཕྱག་རོགས་ལ་ཀུན་མཁྱེན་འཇམ་དབྱངས་བཞད་པ་ཡོད་གསུངས་ས། ད་དེ་ནི་ག་རེ་ཟེར་ན་ཁ་གསལ་པོ་ཞེ་པོ་ཅིག་ཆགས་ས། དུས་སྐབས་འདིའི་ནང་ལ་ག་རེ་ཟེར་ན་ད་གསེར་བུམ་དཀྲུག་དུས་སྐབས་སུ་འོག་ལ་སྤྲིན་པ་བཅུག་པ་དང་། སྤྱིར་བཏང་ཨ་ཀྱཱ་རིན་པོ་ཆེ་གིས་བཀའ་དེ་མ་གནང་གོང་ལ་བོད་ནང་ལ་གླེང་ཕྱོགས་དང་ཡོངས་གྲགས་ཀྱི་གནས་ཚུལ་དེ་འདྲ་ཅིག་ཡོངས་གྲགས་ལ་ཆགས་ས། དཔེ་ཟེར་ན་ཤིང་འདི་ལ་ག་རེ་ཟེར་ན་རིང་ཐུང་འདུག་ཟེར་མཁན་བཟོ་འདྲ་ཅིག་ད་དེ་ཤིང་ལ་རིང་ཐུང་འདུག་ཟེར་ང་ཚོས་ག་རེ་ཟེར་ན་བརྙན་འཕྲིན་ནང་ནས་དེ་རིང་ཐུང་ཡོད་པ་ང་ཚོས་ཧ་གོ་གི་འདུག་ཟེར་མཁན་བཟོ་འདྲ། ཁ་ཤས་ནི་ཧ་གོ་གི་མི་འདུག་ཟེར་མཁན་ད་ཅིག་ཁ་གསལ་པོ་མེད་རྒྱུ་དང་གླེང་ཕྱོགས་ཅིག་ཡོད་རེད། ད་དེ་འདྲའི་ཨ་ཀྱཱ་རིན་པོ་ཆེ་གི་གླེང་ཕྱོགས་ཐོན་དུས་ང་རང་ཚོ་ལོ་རྒྱུས་དབྱེ་ཞིབ་བྱེད་མཁན་ཅིག་དང་ད་ལོ་རྒྱུས་ཐོག་ནས་ཚིག་ཐག་ལོ་གཅོད་ཡོང་དུས་སྐབས་སུ་ད་དཔེ་རིན་པོ་ཆེ་གི་འདི་ག་རེ་ཟེར་ན་ད་ལོ་རྒྱུས་ཀྱི་དཔྱད་ཞིབ་ཀྱི་དཔང་རྟགས་དང་པོ་བྱས་ནས་ཚིག་ཐག་བཅད་ཅིག་བཤད་ཐུབ་པའི་གི་ག་རེ་ཟེར་ན་ད་དངོས་གནས་ཀྱི་ལོ་རྒྱུས་ཐོག་ལ་བདེན་དཔང་ཆེ་བའི་བཀའ་མོལ་ཞེ་པོ་ཅིག་རེད་འདུག་ད་རིན་པོ་ཆེ་དངོས་གནས་ཀྱི་ག་རེ་ཟེར་ན་བཙན་བྱོལ་ནང་ལ་ཕེབས་ཅིག་ད་རིན་པོ་ཆེ་ཁོ་རང་བོད་ལ་ཕེབས་པའི་དཀའ་ལས་ཁག་པོ་ཡིན་ར། འདིའི་གི་གནས་ཚུལ་དེ་གསལ་པོ་བཟོས་དགོས་དེ་དངོས་གནས་ཀྱི་མ་འོངས་པའི་ལོ་རྒྱུས་ཐོག་ལ་རིན་པོ་ཆེ་གི་བྱས་རྗེས་བླ་ན་མེད་པ་ཞིག་བཞག་རེད་བསམ་གྱི་འདུག་དེ་མ་ཡིན་ན་ཡང་ཁ་གསལ་པོ་མེད་རྒྱུ་སོགས་ཤིག་ང་ཚོས་གི་ད་དགེ་འདུན་ཆོས་ཀྱི་ཉི་མ་མེད་པའི་བར་ལ་ཨ་ནི་ད་རྒྱལ་མཚན་ནོར་བུ་ཡིན་པ་ཡང་གཅིག་བྱས་ན་ཡིན་ཡང་སྲིད་པ་རེད། དེའི་འོས་བསྡུ་ནང་ལ་ཡོད་པ་རེད། དེའི་ནང་ལ་ག་རེ་ཟེར་ན་ད་རིང་ཐུང་ཡོད་མེད་ཡང་ག་རེ་འདྲ་ཟེར་ཅིག་གླེང་སློང་ཅིག་ལྷག་བསྡད་ཀྱི་རེད་བ། ད་དེ་རིན་པོ་ཆེ་གིས་དེ་གཙང་མ་གཙང་རྐྱང་བཟོས་རྗེས་ད་མ་འོངས་པའི་ལོ་རྒྱུས་ཐོག་ལ་གླེང་གཞི་རྩ་བ་ཉིད་ནས་མེད་པ་རྦད་དེ་རྒྱ་ནག་གཞུང་གིས་རྦད་དེ་ག་རེ་ཟེར་ན་ཡོད་རྒུ་རྩལ་སྤྲུགས་ཀྱི་ཐབས་ཤེས་བཏོན་རྗེས་ག་རེ་ཟེར་ན་ད་དེ་ངོས་འཛིན་བྱས་པ་ཙམ་མ་ཟད་ཅིག་དེ་འདྲ་ཁོ་ཚོའི་ཐབས་ཤེས་དེ་ཡག་པོ་ཞེ་པོ་ཅིག་ངས་ག་རེ་ཟེར་ན་ང་རང་བསམ་གི་དཔེ་བཤད་ན། རྒྱལ་མཚན་ནོར་བུ་ཡིན་ན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དང་འཁྲུངས་ཡུལ་གཅིག་པ། དགུང་ལོ་གཅིག་པ། ལྷག་པར་དུ་ག་ཟེར་ན་དེ་ཚོ་བྱེད་དགོས་དེ་ག་རེ་ཟེར་ན་དུས་སྐབས་དེ་གི་ཡང་སྲིད་ངོས་འཛིན་ཞུ་བའི་བརྒྱུད་རིམ་ནང་ལ་མཚོ་གཟིགས་ཡིན་ན་རེད། དེ་ག་ནང་བཞིན་ག་རེ་ཟེར་ན་གསབ་སྦྱོང་ཡིན་ན་རེད། དེ་ཚང་མ་བསྟུན་ཡས་ཀྱི་ཆེད་དུ་རེད་བ། བྱས་ཙང་རྒྱ་ནག་གཞུང་གི་ངོས་ནས་དང་རྒྱལ་མཚན་ནོར་བུ་དེ་དགེ་འདུན་ཆོས་ཀྱི་ཉི་མའི་བརྒྱུད་རིམ་དང་གཅིག་པ་གཅིག་རྐྱང་བྱས་ཀྱི་ལས་ཀ་མང་པོ་ཞེ་པོ་བྱས་རེད། ད་མཐའ་མ་དེ་ག་རེ་ཟེར་ན་དགེ་འདུན་ཆོས་ཀྱི་ཉི་མ་གསེར་བུམ་ནང་ལ་ཤིང་བྱང་ནང་ལ་མ་བཅུག་དེ་རྒྱལ་མཚན་ནོར་བུའི་ཆེད་མངགས་བཏོན་ཡས་དེ་རེད་བ། ད་དེ་འགག་རྩ་གཙོ་བོ་དེ་རེད། འགག་རྩ་གཙོ་བོ་དེ་ད་ཨ་ཀྱཱ་རིན་པོ་ཆེ་གསལ་ཁ་བཏོན་གནང་བ་སོང་ཙང་ད་མ་འོངས་པ་ལོ་རྒྱུས་ཐོག་ལ་དངོས་གནས་ཀྱི་དོགས་པ་ཁྱོན་ནས་མེད་པའི་གནས་ཚུལ་ཆགས་བསྡད་ཀྱི་རེད། གཞན་མགོ་རྙོག་ཞེ་པོ་ལྷག་ཡས་ཀྱི་ཉེན་ཁ་ཡོད་རེད། གཞན་པའི་གི་བརྒྱུད་རིམ་ཆ་ཚང་ལ་གཅིག་པ་རེད། ལགས་སོ་ལགས་སོ། ཨ་ནི་ད་གཞུག་གུ་དེ་དྲི་བ་མཐའ་མ་དེ་ཡིན། གཙང་ཕྲུག་སྟོབས་ལགས་ལ་ཡ། ད་རྒྱ་ནག་གཞུང་ནས་སོ་སོས་རྒྱལ་མཚན་ནོར་བུ་ངོས་འཛིན་བྱས་པ་རེད། དེ་ལས་རྒྱལ་མཚན་ནོར་བུ་ཡང་བསྐྱར་བོད་པ་ཅིག་ཡིན་པའི་ངོས་ནས་རྒྱ་ནག་གཞུང་ནས་ཡིད་ཆེས་ག་ཚོད་བྱེད་ཀྱི་འདུག་ད་ལྟ་བར་དུ་ད་ཁོ་རང་གི་སྐོར་ལ་ཡ་བལྟས་བསྡད་པ་ཡིན་ན། ལགས། ད་རྒྱ་ནག་གཞུང་གི་ངོས་ནས་རྒྱལ་མཚན་ནོར་བུའི་ཐོག་ལ་ད་བོད་མི་མང་ཟེར་ན་འདྲ་འཛམ་བུ་གླིང་ལ་བསྟན་དགོས་ཡས་བཟོ་འདྲ་ཅིག་མཚམས་མཚམས་དེ་མ་བསྟན་རང་བསྟན་ར་ཅིག་ཁོ་རང་ཚོ་ཡ་སྐྱེལ་རྒྱུ་རེད་བ། འོ་ན་ཡིད་ཆེས་བློས་འགེལ་ཐོག་ནས་རྦད་དེ་ག་རེ་ཟེར་ན་ད་རྦད་དེ་རྒྱ་ནག་དང་འཐབ་ཕྱོགས་གཅིག་གྱུར་སྒོ་ནས་ཕྱག་ལས་གནང་གི་རེད་བསམ་བསམ་ཁོ་ཚོས་ཡིད་ཆེས་དང་ད་དེ་ག་རེ་ཟེར་ན་གདེང་ཚོད་དེ་ཡོད་རེད་ཟེར་ན་རྩ་བ་ཉིད་ནས་མི་འདུག་བ། མེད་པའི་རྣམ་པ་དེ་ང་ཚོས་ག་ནས་བལྟས་ཡོད་རེད་ཟེར་ན་དེ་འདྲ་ད་རྒྱལ་མཚན་ནོར་བུ་ཡང་དགུང་ལོ་25་ཕེབས་ཀྱི་ཡོད་རེད། བྱས་ཙང་རྒྱ་ནག་མི་མང་གིས་ག་རེ་ཟེར་ན་ད་ཆབ་སྲིད་ཡིན་ན་རེད། དེ་ག་ནང་ནང་བསྟན་མཐུན་ཚོགས་རེད། འདི་ཚོའི་ཐོག་ལ་འགན་ཆེན་པོ་བཞེས་དགོས་ཀྱི་ཡོད་རེད། ད་བོད་ནང་བླ་སྤྲུལ་མཐོ་ཤོས་དེ་ཆགས་ཀྱི་ཡོད་རེད་བ། སྤྱིར་བཏང་པཎ་ཆེན་རིན་པོ་ཆེ་གི་ག་རེ་ཟེར་ན་ད་གནས་བབ་དེ་དེ་ཡི་མཚན་དེ་ཁོ་རང་གིས་འཁྱེར་བསྡད་ཡོད་རེད། ཡིན་ནའང་ལ་ད་ཚོགས་འདུ་ཚོགས་དུས་སྐབས་སུ་ཡིན་ན་རེད། དེ་འདྲ་གི་སྲིད་གྲོས་དང་དེ་ནས་ནང་བསྟན་མཐུན་ཚོགས་དེ་ཚོ་ལ་ཧ་ལམ་ཨང་གཉིས་པ་བཟོ་འདྲ་ཨུ་ཡོན་བཟོ་འདྲ་ཞིག་མིང་ཅིག་བཏགས་པ་མ་གཏོགས་གཞན་པ་གིས་ཁོ་ཚོ་བེད་སྤྱོད་ཤུགས་ཆེ་པོ་བཏང་གི་མི་འདུག་བ། དེ་རང་རང་ནི་ཁོ་རང་ཚོའི་ངོས་ནས་ད་རྒྱལ་མཚན་ནོར་བུ་དེ་ཧ་ལམ་ང་ཚོས་འདམ་པ་སོང་ན་སྟག་གི་རྔ་མ་ལ་གཟིམ་རྒྱུ་བཟོ་འདྲ་ཆགས་ཤག་ཟེར་དེ་རེད། ད་གློད་པ་ཡིན་ན་ཁོ་རང་ཚོ་གཅིག་མ་འགྲིག་ཡང་གཟིམ་བསྡད་པ་ཡིན་ན་མ་འགྲིག་བྱས་ཙང་རྒྱ་ནག་ཁོ་རང་ཚོས་བྱེད་མ་ཤེས་བསྡད་འདུག་བ། འདིའི་གནས་ཚུལ་འདི་ལ་ག་རེ་ཟེར་ན་ཞི་ཀྲུང་ཞུན་ད་ལྟ་ཞི་ཅིན་ཕིང་གི་པ་ཕ་ཡང་འདི་ག་རང་གིས་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་དེ་ལ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་དང་ལྷག་པར་དུ་བོད་ཀྱི་ཐོག་ལ་ལས་དོན་བྱེད་མཁན་ཚོས་ཀྱི་མགོ་རྙོག་དང་ནོར་འཁྲུལ་ཤུགས་ཆེ་བོ་ཞེ་པོ་བཟོས་རེད་ཟེར། ཁོ་རང་ནང་ཁུལ་ཚོ་ལ་ལྷག་པར་དུ་ལི་ཧྲུའེ་ཁོ་རང་ནང་ཁུལ་ཚོ་ལ་དེ་ལ་ག་རེ་ཟེར་ན་རྒྱབ་སྐྱོར་མེད་པ་དང་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་དང་མཉམ་ལས་མ་བྱས་པ་དང་ནོར་འཁྲུལ་ཤུགས་ཆེ་བོ་ཞེ་པོ་རེད་ཟེར་ཁོ་ཚོ་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་འདི་འདྲས་ཡོད་པ་སོང་ཙང་ཏང་ནང་ལ་རྙོག་དྲ་ཡོད་པ་སོང་ཙང་ད་ཁོ་རང་ཚོའི་ངོས་ནས་དེ་ལ་ག་རེ་ཡིད་ཆེས་དང་གདེང་ཚོད་ཤུགས་ཆེ་བོ་ཞིག་བྱེད་ཐུབ་ཀྱི་མི་འདུག་ཨ་ལས། ལགས་སོ། གཙང་ཕྲུག་སྟོབས་ལགས་ཐུགས་རྗེ་ཆེ། དུས་ཚོད་རྐྱེན་པས་ད་རིང་ད་ག་བཞག་གི་ཡིན། ཐུགས་རྗེ་གནང་། ང་ཚོས་མུ་མཐུད་ནས་གྲོས་གླེང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ནང་བཞིན་རྒྱ་གར་ལྷོ་ཕྱོགས་ལ་ཡ་སྐུ་ཞབས་བློ་བཟང་རྡོ་རྗེ་ལགས། ད་ད་ལྟ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་རྐྱེན་གྱིས་ད་པཎ་ཆེན་སྐུ་ཐོག་11་པའི་གི་ཕྱག་ལས་དེ་ཚོ་ད་རྩ་བ་ནས་སྒྲུབ་ཐུབ་མེད་པ་འདིས་དཔལ་བཀྲ་ཤིས་ལྷུན་པོ་ཆོས་སྡེ་དང་ད་ནང་བཞིན་ད་དད་ལྡན་མང་ཚོགས་ལ་ཡང་འཐུས་ཤོར་ག་ཚད་ཕྱིན་ཡོད་རེད་དགོངས་གནང་འདུག་ལོ་རྒྱུས་ཐོག་ལ་ཞུས་པ་ཡིན་ན། ད་འདི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ད་དགུང་ལོ་25་ཕེབས་པ་རེད། དེ་ལས་ད་པཎ་ཆེན་རིན་པོ་ཆེ་གི་ཅིག་དུས་རྒྱུན་གསན་བསམ་གནང་ཡ་རེད། ཨ་ནི་ཅིག་གི་མཛད་པ་འཕྲིན་ལས་བསྐྱངས་གནང་ཡ་དེ་གས་དེ་མེད་པ་དེ། ཨ་ནི་ང་རང་ཚོ་ད་བོད་མི་མང་ཚང་མ་ལ་ཞེ་དྲག་གི་ད་ཅིག་གི་གྱོང་གུན་དེ་ཚབས་ཆེ་པོ་ཞེ་པོ་ཅིག་ཕོག་རེད་བསམ་གྱི་འདུག་ཨ་ནི་པཎ་ཆེན་རིན་པོ་ཆེ་སྤྱིར་བཏང་གི་བོད་ནང་ལོགས་ལ་སྐུ་གོང་མ་ལ་ཆ་བཞག་པ་ཡིན་ན། ཨ་ནི་པཎ་ཆེན་རིན་པོ་ཆེ་དེ་བོད་མི་ཡོངས་ཀྱི་ད་ཅིག་བསམ་པའི་གཙོ་འཛིན་འདྲ་བོ་ཅིག་པཎ་ཆེན་རིན་པོ་ཆེ་གི་ད་བོད་ནང་ལོགས་ལ་དཀའ་ངལ་ག་འདྲས་ཅིག་ཡོད་པ་ཡིན་ནའི། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་གདོང་ལེན་གནང་བྱས་སེལ་ཐབས་གནང་དགོས་པ་རེད། ད་རྒྱ་ནག་གཞུང་ངོས་ནས་ད་ག་རང་བསམ་པ་ཡིན་གྱི་རེད། ཕལ་ཆེར་པཎ་ཆེན་རིན་པོ་ཆེའི་ཡང་སྲིད་འདི་འཁྲུལ་མེད་ཅིག་གིས་བོད་ཀྱི་ནང་ལ་བྱུང་བ་ཡིན་ན། ཨ་ནི་ཡང་སྐུ་གོང་མས་གནང་ནང་བཞིན་བྱས་ནས་ད་ཅིག་གི་རྒྱ་ནག་གཞུང་ཁོ་རང་ལ་མཛད་དཀའ་ཞེ་པོ་ཅིག་ཡོང་ཡས་དང་རྙོག་དྲ་ཞེ་པོ་ཅིག་ཡོང་ཡས་དང་མགོ་ན་དགོས་ཡས་དེ་འདྲས་ཅིག་ཆགས་ཀྱི་རེད་བསམ་བྱས་ཆེད་དུ་མངགས་ནས་ད་ཅིག་གི་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་གནད་དོན་དེ་ཐག་གཅོད་བྱེད་ཡས་འབྱོར་བ་འདི་ཁོ་རང་ཚོ་ཆབ་སྲིད་ཀྱི་ཨ་ནི་ལམ་ཁ་ཅིག་ལ་བེད་སྤྱོད་བཏང་བྱས་ད་ག་འདྲ་ཁྲོམ་ལ་བཙལ་བའི་བཟོ་འདྲ་འདི་འདྲས་ཅིག་བྱས་བསྡད་ཡོད་རེད་པ། ད་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་བོད་མི་མང་ལ་གྱོང་གུན་ག་ཚོད་ཕོག་ཡོད་མེད་དེ་ད་དུས་རབས་ལོ་རབས་80འི་ནང་ལོགས་དང་ཨ་ནི་འདི་ནང་ལོགས་འཚར་ལོངས་བྱུང་བའི་བོད་ནང་ཡོད་པའི་མི་ཚོས་གསལ་པོ་ཞེ་པོ་ཅིག་མཁྱེན་གྱི་རེད། ཨ་ནི་ད་ལྟ་མཁྱེན་པ་ནང་བཞིན་པཎ་ཆེན་སྐུ་ཕྲེང་10་པ་ལ་ཨ་ནི་ཁོ་རང་ཚོས་རྗེས་དྲན་ཞེ་པོ་ཞུས་གནང་གི་ཡོད་རེད། དེ་ནང་བཞིན་ད་པཎ་ཆེན་རིན་པོ་ཆེ་གང་ལྟར་ཡང་སྲིད་འདི་བོད་ལ་ཏག་ཏག་ཅིག་ཚང་མས་ཀྱི་དད་པ་ཞུ་ཡུལ་ཅིག་མེད་པ་དེ་གི་ཨ་ནི་བོད་མི་ཚོ་ལ་ཆོས་ཆབ་སྲིད་དཔལ་འབྱོར་ག་གི་ཐོག་ནས་ཨ་ནི་ཞེ་དྲག་གི་གྱོང་གུན་ཚབས་ཆེན་པོ་ཕོག་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་ད་ལྟ་ང་ཚོ་མུ་མཐུད་ནས་སྐུ་མགྲོན་རྡ་རམ་ས་ལ་ནས་ དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ནས་ལ་ཡ་ད་རིང་མགྲིན་ཚབ་པའི་ངོས་ནས་ཀརྨ་མཚོ་མོ་ལགས་ཕེབས་ཡོད། བྱས་ཙང་སྐལ་ལྡན་མཚོ་མོ་ལགས་ཕེབས་ཡོད། དགོངས་དག་སྐལ་ལྡན་མཚོ་མོ་ལགས། ད་ད་ལྟ་བར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ངོས་འཛིན་ཞུས་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་རྒྱ་ནག་གཞུང་གིས་གར་སོང་མེད་པར་ལ་ཡ་ད་ཉར་བའི་གི་གནས་སྟངས་དེའི་ཐོག་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ནས་དགོངས་ཚུལ་ག་རེ་གསུང་གི་ཡོད་ན་རྒྱུན་དུ་ནས། ཐོག་མ་དེ་ཀུན་གླེང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གར་ཡོད་ཆ་མེད་དུ་འགྲོ་བའི་གནས་སྟངས་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཤིན་ཏུ་ཡིད་འཚབ་བྱེད་དགོས་པའི་གནས་སྟངས། གནད་དོན་ཞིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། བྱེ་བྲག་ཏུ་བོད་མི་བཙན་ཁྲིད་ཀྱིས་ཨ་ནི་བཙོན་འཇུག་བྱེད་ཡ་དང་། གར་སོང་ཆ་མེད་འགྲོ་ཡ་ལ་སོགས་པའི་ཡིད་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ཡིད་འཚབ་ཀྱིས་གནས་སྟངས་འདི་ལ་མྱུར་སྐྱོབ་ཀྱི་འབད་བརྩོན་ཅིག་གནང་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་པཎ་ཆེན་རིན་པོ་ཆེ་འདི་ང་རང་ཚོ་བོད་ཀྱི་ཆོས་དང་རྒྱལ་རབས་ཀྱི་ལོ་རྒྱུས་ནང་ནས་ཨ་ནི་བླ་ཆེན་ཤིན་ཏུ་ལོ་རྒྱུས་ནང་ཤིན་ཏུ་རླབས་ཆེན་གྱི་མཛད་འཕྲིན་བསྐྱངས་ཡོད་པའི་བླ་ཆེན་ཞིག་ཡིན་པ་ཙམ་མ་ཟད། ༸གོང་ས་མཆོག་དང་ཆོས་འབྲེལ་གྱི་དམ་ཚིག་ཧ་ལས་པའི་ཟབ་པོ་ཡོད་པ་དང་། མ་འོངས་པའི་བོད་ཀྱི་གནད་དོན་དེའི་ཐོག་ལ་ཤིན་ཏུ་གནད་འགག་ཅན་ཅིག་ཆགས་ཀྱི་ཡོད་པའི་རྐྱེན་གྱིས། ད་གནས་སྟངས་དེ་དག་ལ་གཟིགས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་ཆ་མེད་དུ་འགྲོ་བའི་གནད་དོན་འདི་ཤིན་ཏུ་སེམས་འཚབ་ཀྱིས་ཨ་ནི་ཁོར་ཡུག་ནམ་ཡོད་དང་། གོ་སྐབས་ནམ་བྱུང་གི་ལ་ཨ་ནི་གནད་དོན་འདི་གླེང་སློང་དང་། ཨ་ནི་གནད་དོན་འདི་གླེང་སློང་དང་མྱུར་དུ་གློད་གྲོལ་ཐོབ་པའི་འབད་བརྩོན་ད་ལྟ་བར་དུ་གནང་ཡོད་རེད། ད་ལྟ་ཡང་གནང་དང་གནང་བཞིན་པའི་ཐོག་ལ་ཆགས་ཡོད་རེད་བསམ། ལགས་སོ། སྐལ་ལྡན་མཚོ་མོ་ལགས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་བར་དུ་ད་རྒྱལ་སྤྱིའི་སྤྱི་ཚོགས་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་རེད། དེ་ཚོའི་ཐོག་ལ་ཡ་ད་འབོད་སྐུལ་དང་གློད་གྲོལ་ཡོང་ཡ་ལ་འབད་བརྩོན་གྱི་ཕྱག་ལས་ག་རེ་ག་རེ་གནང་ཡོད་ན་གཙོ་ཆེ་བ་དེ། ལགས་རེད། ད་ལྟ་བར་དུ་པཎ་ཆེན་སྐུ་ཕྲེང་11པ་གར་ཡོད་ཆ་མེད་དུ་འགྲོ་བའི་ཉིན་མོ་གནས་ཚུལ་ད་ཡི་གེ་གནས་ཚུལ་དེ་བྱུང་བ་ནས་བཟུང་དབུས་བོད་མིའི་སྒྲིག་འཛུགས་ནས་འབད་བརྩོན་རབ་དང་རིམ་པ་མང་པོ་ཅིག་གནང་ཡོད་རེད། དེ་དག་གི་ནང་ནས་གནད་དོན་གལ་ཆེ་ཁ་ཤས་ཅིག་ཞུས་པ་ཡིན་ན། ཨ་ནི་ཐོག་མ་རྒྱལ་སྤྱིའི་ནང་ལ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་གར་ཡོད་ཆ་མེད་དུ་འགྲོ་བའི་གནད་དོན་འདི་རྒྱལ་སྤྱིའི་མི་མང་ཡོངས་ལ་མཁྱེན་རྟོགས་ཡོང་སླད་ཀྱི་འབད་བརྩོན་བྱེད་ཡ་དང་། ལྷག་པར་དུ་གཞུང་དང་གཞུང་ཚབ་ཁག་གི་མི་སྣ་གལ་ཆེན་ཁག་བཅས་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ཚང་མ་ལ་ཞུ་གཏུག་གི་རེ་སྐུལ། ཨ་ནི་མྱུར་དུ་གློད་གྲོལ་དགོས་པའི་རེ་འདུན་དང་། ཨ་ནི་རྒྱབ་སྐྱོར་དགོས་ཀྱི་ཡོད་པའི་རབ་དང་རིམ་པ་མང་པོ་ཅིག་འབད་བརྩོན་བྱས་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ད་ག་ནང་བཞིན་ཨིང་ལན་ལ་ཡ་ནང་ལོགས་ལ་ཡ་ད་རྒྱུན་དུ་མི་བོར་བརླག་ཕྱིན་པ་དེ་ཚོ་ཨ་ནི་འཚོལ་ཞིབ་བྱེད་པའི་སྐབས་སུ་ཡ་ད་སྐོར་སྲུང་དམག་མིས་ངོ་རྟགས་ཆོད་ཡག་གི་དོན་དུ་ཡ་ད་གདོང་གི་དབྱིབས་ཚོད་དཔག་གི་ཐོག་བྱས་བཟོས་བྱས་འགྲོ་སྟངས་ཅིག་ཡོད་རེད། བྱས་ཙང་2011ལ་ཡ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་དགུང་ལོ་6ནས་21བར་དུ་འགྱུར་ལྡོག་ག་འདྲས་ཕྱིན་ཡོད་ན་ཅེས་བྱས་ཚོད་དཔག་གི་པར་ཅིག་མར་དེ་འདྲས་བསྒྲིགས་གནང་ཡོད་རེད། དེ་དུས་ཀྱི་པར་ཅིག་མར་སྤྱན་འབུལ་ཞུ་གི་ཡིན་གཤམ་ལ། ལགས་སོ། ད་ད་ལྟའི་དེ་ཚོ་འདི་རེད། ད་ག་རེ་ཟེར་རེད། ཕྱི་རྒྱལ་ལ་ཡང་མི་བོར་བརླག་ཕྱིན་པའི་སྐབས་སུ་ད་ཚོད་དཔག་བྱས་བྱས་ད་འགྱུར་ལྡོག་ག་འདྲ་ཕྱིན་ཡོད་ན་ཟེར་བྱས་ཚོད་དཔག་བྱས་བྱས་མར་པར་བཟོ་སྟངས་ཀྱི་ཐོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ད་དགུང་ལོ་6་ནས་21་བར་འགྱུར་ལྡོག་ག་འདྲ་ཕྱིན་ཡོད་མེད་དེ་འདྲ་རེད། ད་ད་ལྟ་ཡང་ལོ་གསུམ་པར་འདི་བཟོས་ནས་ད་དུང་ལོ་གསུམ་ཕྱིན་ཚར་བ་ད་འགྱུར་ལྡོག་ཡིན་ནའི་ལས་གལ་སྲིད་འཚོ་བཞུགས་ཡོད་པ་ཡིན་ན་འགྱུར་ལྡོག་ཡིན་ནའི་ལས་ཤུགས་ཆེན་པོ་ཅིག་ཕེབས་ཚར་ཡོད་རེད་བསམ་གྱི་འདུག་སྐུ་ཞབས་བློ་བཟང་རྡོ་རྗེ་ལགས། ད་དཔལ་བཀྲ་ཤིས་ལྷུན་པོ་ངོས་ནས་ད་དུང་ག་སོ་རེད། ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ད་ག་སོ་རེད། འཚོ་བཞུགས་མེད་པ་དང་ད་ག་ནང་བཞིན་དངོས་སུ་མཛད་འཕྲིན་བསྐྱངས་ཐུབ་ཀྱི་མེད་པ་དེ་ཚོ་ཁ་གསབ་ཀྱི་ཆེད་དུ་ད་ག་འདྲས་གནང་ཡོད་རེད། དཔེར་ན་རྒྱལ་མཚན་ནོར་བུ་ལགས་ད་ངོས་འཛིན་ཞུ་གི་ཡོད་མ་རེད་པ། ད་དཔལ་ལྡན་བོད་ནང་ལོགས་ཀྱི་བཀྲ་ཤིས་ལྷུན་པོ་ཡིན་ན་འདྲ། དད་ལྡན་མི་མང་གི་བྱེད་སྒོ་དེ་ཚོ་ད་ག་འདྲས་བྱས་བྱས་ད་ཁ་སྐོང་གནང་གི་ཡོད་རེད། ད་དེ་དེ་འདྲ་རེད་ཤག་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དེ་ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་པཎ་ཆེན་རིན་པོ་ཆེ་ད་ཅིག་གི་ཡང་སྲིད་ད་བོད་མི་མང་ཚང་མས་དད་པ་བྱེད་ས་དེ་ནི་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཁྱོན་ནས་རང་ད་སྐུ་པར་རྩ་ནས་མཇལ་ཡས་མེད་པ་བཟོས་ཚར་བ་རེད། ཨ་ནི་ཁོ་རང་ཚོས་ཀྱི་ད་ཅིག་གི་ཆབ་སྲིད་དགོས་མཁོ་ལ་གཞིགས་ནས་རྒྱལ་མཚན་ནོར་བུ་ཨ་ནི་སྲིད་དཔུང་དཀྲུགས་བྱས། ད་གང་ལྟར་བཙན་པོ་དབང་ཡོད་བཏང་ནས་ཁོ་རང་ལས་རང་དབང་མེད་པ་ཕར་བསྐོ་བཞག་བྱས་པ་རེད། དེ་ལས་ད་དེ་ནི་ཡང་བོད་གཞིས་བྱེས་གཉིས་ཀ་གི་བོད་མི་ཚང་མས་ཀྱི་སེམས་ནང་ནས་དད་པ་བྱེད་ཀྱི་ཡོད་མ་རེད། གང་ལྟར་བཙན་དབང་ནི་བཙན་དབང་རང་རེད། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་པཎ་ཆེན་རིན་པོ་ཆེ་ཁོ་རང་ཅིག་ག་གེ་མེད་པ། པཎ་ཆེན་རིན་པོ་ཆེ་ཟེར་མཁན་དེ་ད་ང་ཚོས་འདུག་སེ་བལྟས་པ་ན་ག་ལེ་ག་ལེ་པཎ་ཆེན་རིན་པོ་ཆེ་ཟེར་མཁན་དེ་མཚན་དེ་ག་ལེ་ག་ལེ་བརླག་མི་འགྲོ་བསམ་བསམ་དེ་འདྲས་ཀྱི་ད་སེམས་ནང་ལ་སེམས་འཚབ་ཆེན་པོ་སླེབས་ཀྱི་འདུག་ག་ཨ་ནི་ད་པཎ་ཆེན་རིན་པོ་ཆེ་གི་ག་རེ་ཟེར་ན་ད་ཅིག་ཁ་གསབ་བྱེད་ཡས་དེ། པཎ་ཆེན་སྐུ་གོང་མས་ཀྱི་ད་ཐུགས་དགོངས་དང་བཀའ་སློབ་ག་རེ་ཡོད་པ་དེ་ཚོ་ང་ཚོས་སྒྲུབ་དགོས་ཡས་དང་། དེ་འདྲས་ཀྱི་ད་ཅིག་ལས་འགུལ་མང་པོ་ཅིག་སྤེལ་བྱས། ཨ་ནི་བོད་མི་ཚོ་ཚང་མས་གཅིག་གཅིག་གཉིས་གཉིས་མེད་པའི་ཚང་མས་ཀྱི་ཨ་ནི་ཅིག་གི་རྡོག་རྩ་གཅིག་སྒྲིལ་ཐོག་ནས་དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ཨ་ནི་པཎ་ཆེན་རིན་པོ་ཆེ་ད་ཅིག་གི་སྐུ་འཚོ་བཞུགས་ཡོད་ནའི་འདྲ་མེད་ནའི་འདྲ། ད་ག་རང་གི་ད་ཅིག་ཐོན་གྱི་རེད་བསམ་གྱི་འདུག་དེ་འདྲས་ཅིག་བསམ་བློ་ཡོང་གི་འདུག་ལགས་སོ། སྐལ་ལྡན་མཚོ་མོ་ལགས། ད་སྐལ་ལྡན་མཚོ་མོ་ལགས། བཙན་བྱོལ་བོད་གཞུང་ངོས་ནས་བྱས་པ་ཡིན་ན། ད་པཎ་ཆེན་རིན་པོ་ཆེ་མཆོག་ནི་ད་ཆབ་སྲིད་ཀྱི་བཙོན་པ་གཞན་དང་མ་འདྲ་བའི་དམིགས་བསལ་གྱི་ད་བོད་མི་མང་གི་ཆོས་ཕྱོགས་ཀྱི་དབུ་ཁྲིད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྗེས་ལ་ཡ་ད་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ཙང་། ད་ག་རང་གི་མཚན་ཐོག་ནས་རྒྱལ་ཚོགས་ནང་ལོགས་ལ་ཡ་ལས་འགུལ་ལ་སོགས་པ་ད་མུ་མཐུད་དེ་རྣམ་པ་གཞན་པ་དང་ཐབས་ལམ་གཞན་པ་དང་བྱ་ཐབས་གསར་པའི་ཐོག་ནས་ག་རེ་ག་རེ་གནང་རྩིས་ཡོད་ན། ད་ལྟ་བར་དུ་ད་པཎ་ཆེན་རིན་པོ་ཆེ་མྱུར་སྐྱོབ་གློད་གྲོལ་ཡོང་ཐབས་ཀྱི་འབད་བརྩོན་རབ་དང་རིམ་པ་མང་པོ་ཅིག་གནང་ཡོད་རེད་གོང་ལ་ཞུས་ཡོད། བྱས་ཙང་ད་མ་འོངས་པ་ལས་འཆར་གསར་པ་ག་རེ་དང་ག་རེ་གནང་འཆར་ཡོད་དེ་འདི་དང་འདི་ཟེར་བྱས་ནས་རྣམ་གྲངས་ཀྱིས་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ན་ཡང་ད་པཎ་ཆེན་རིན་པོ་ཆེ་དེ་ལོ་རྒྱུས་ནང་ནས་ཤིན་ཏུ་གནད་འགག་དང་རྒྱལ་བ་རིན་པོ་ཆེ་དང་ཆོས་འབྲེལ་གྱི་ཐོག་ནས་ཤིན་ཏུ་འབྲེལ་བ་གཏིང་ཟབ་ཅིག་ཡོད་དུས། རྒྱལ་ཚོགས་དང་ཨ་ནི་དེ་མིན་རྒྱལ་སྤྱིའི་ཚོགས་འདུའི་སྐབས་ལ། འགྲོ་བ་མིའི་ཐོབ་ཐང་ཚན་པ་ཡིན་ནའི་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཤུགས་རྒྱག་བསྡད་ཡ་དེ། ད་རྒྱ་གཞུང་ནས་བོད་ཀྱི་ཆོས་དང་ལྷག་པར་དུ་བོད་མི་ཚོ་ལ་ཡོད་པའི་ཨ་ནི་བླ་མ་དང་སློབ་དཔོན་གྱི་དམིགས་བསལ་གྱི་དམ་ཚིག་འདི་ཨ་ནི་ཆབ་སྲིད་ཀྱི་དགོས་མཁོ་ཞིག་ལ་བེད་སྤྱོད་བྱེད་ཀྱི་ཡོད་པ་གནས་ཚུལ་གསལ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་གནས་ཚུལ་དེ་དག་ཨ་ནི་རྒྱལ་སྤྱིའི་ནང་ལ་ཨ་ནི་དེ་དང་འབྲེལ་བའི་ཨ་ནི་མི་སྣ་རྣམས་ལ་ངོ་སྤྲོད་བྱས་བྱས་ནས་མྱུར་སྐྱོབ་གློད་གྲོལ་དགོས་ཡ་གི་གནད་འགག་འདི་དེ་ལ་ཆགས་ཀྱི་འདུག་ཞེས་བྱས་ནས་འགྲེལ་བཤད་གནང་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ཅི་ན་རྡ་རམ་ས་ལ་ཞལ་པར་ཞིག་སླེབས་འདུག་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ཐོག་མར་ནི་དམིགས་བསལ་སྐུ་མགྲོན་རྣམ་པ་ཚོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ནི་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ནི་ད་ལྟ་ངས་བཀའ་འདྲི་ཞུ་བ་ལ་ཡང་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་བཙལ་འཚོལ་གྱི་ཆེད་དུ་ནི་དེ་འདྲའི་ཐབས་ལམ་ག་ཚོད་ཅིག་སྤེལ་གནང་ཡིན་ན། ནི་དེ་ནས་ད་ཅིག་ལྷ་བླ་མ་ལ་ལུང་བསྟན་ཞུ་བ་ལ་སོགས་པ། ད་དེ་འདྲའི་ཅིག་མོ་པ་དང་རྩིས་པ་ལ་སོགས་པ་དེ་འདྲའི་ཐབས་ལམ་བརྒྱུད་བྱས་ནི་ད་ལྟ་བར་དུ་རྙེད་རྟོགས་མ་ཡོང་ཡག་རྒྱུ་མཚན་ག་ཐུག་ཡིན་ན། ད་མོ་རྒྱག་མཁན་དང་མངོན་ཤེས་ཡོད་པ་དང་དེ་འདྲ་མང་པོ་ཡོད་གསུང་གི་རེད། དེ་མ་ཐུབ་ཡག་གི་ད་རྒྱུ་མཚན་དེ་ག་ཚོད་དང་དགོས་པ་དེ་ག་འདྲ་ཡིན་ན་ཅིག་གསུང་རོགས་གནང་ཞུ་ཡིན། རྣམ་པ་ལྷན་རྒྱས་གཉིས་ཀ་ལ། སྐལ་ལྡན་མཚོ་མོ་ལགས་དེ་འགྲེལ་བཤད་ཞིག་གནང་ཡ། ལའང་ད་ད་ལྟ་བར་དུ་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་འགྲོ་བའི་95ནས་ད་ལྟ་བར་དུ་རྒྱལ་སྤྱིའི་ནང་ལ་གནད་དོན་གླེང་སློང་མང་པོ་བྱུང་ཡོད་རེད། རྒྱ་གཞུང་ལ་ཨ་ནི་གཞུང་ཚབ་དང་འབྲེལ་ཡོད་འགྲོ་བ་མིའི་ཐོབ་ཐང་ཚན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་པ་དང་མང་པོ་ཅིག་ནས་དྲི་རྩད་ལན་མང་བྱས་ཡོད་དེ། ཡིན་ན་ཡང་ད་ལྟ་བར་དུ་གར་ཡོད་ཧ་མ་གོ་བའི་གནས་སྟངས་ཆགས་དགོས་པའི་རྒྱུ་མཚན་གཙོ་བོ་དེ་རྒྱ་གཞུང་ནས་ཆབ་སྲིད་ཀྱི་འདོད་བློའམ་ཆོད་སེམས་མེད་པའི་དབང་གིས་གནས་སྟངས་འདི་ཆགས་རེད་བསམ་གྱི་འདུག། ལགས་སོ། ད་ཁོ་རང་གི་དྲི་བ་གཞན་པ་དེ་ཕལ་ཆེར་སྐལ་ལྡན་མཚོ་མོ་ལགས་སྐྱོན་ཐུབ་མ་བསམ་འདུག། ག་རེ་ཟེར་ན་བཙན་བྱོལ་བོད་གཞུང་ནས་ད་ལྷ་བླ་མ་ལ་ཐུགས་སྨོན་གནང་ཡག་ལ་སོགས་པ་དེ་འདྲ་བྱས་ཡོད་རེད་གསུངས་སོང་། བྱས་ཙང་དགོངས་དག་དེ་ལྗགས་ལན་དེ་ད་རེས་དེ་ཕུལ་མི་སོང་། ཨ་ནི་སྐུ་ཞབས་བློ་བཟང་རྡོ་རྗེ་ལགས། ད་ད་ལྟ་དུས་ཚོད་མང་པོ་མི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ངོས་འཛིན་ཞུས་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་དེ་ད་ལོ་ག་ཚོད་ཙམ་ད་དུང་མ་འོངས་པ་ལ་ད་ཁ་གསལ་མེད་པ་ཆགས་རྒྱུ་ཡིན་པ་ལ་ཚོད་དཔག་གནང་གི་ཡོད་རེད། ད་ག་ནང་བཞིན་ད་ཆགས་རྒྱུ་ཡིན་སྲིད་ཀྱི་རེད། བྱས་ཙང་ད་མ་འོངས་པ་ལ་ཡང་ད་དུང་ལས་རྣམ་པ་ཚོའི་གི་ངོས་ནས་འབད་བརྩོན་དང་བཙོན་གྲོལ་ཡོང་ཡག་ཆེད་དུ་ད་ག་རེ་ག་རེ་གནང་རྩིས་ཡོད་ན། ད་ལྟ་པཎ་ཆེན་རིན་པོ་ཆེ་གི་ད་ཡང་སྲིད་ད་ལྟ་བར་དུ་ད་ང་ཚོས་རྩད་གཅོད་མ་ཐུབ་པ། ང་རང་ཚོ་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་ག་རེ་ཞུ་དགོས་རེད། ཁ་གསལ་པོར་ཞུས་པ་ཡིན་ན་ཅིག་གི་ང་རང་ཚོ་ལག་པ་ནས་སྐུ་ཞབས། ཤོར་བྱས་མེད་པ་ཆགས་ནས་གར་སོང་ཆ་མེད་ཆགས་ནས། ལགས་སོ། ད་མི་ལོ་19དུ་འགྲོ་བ་རེད། 19རིང་ལ་ད་ཅིག་གི་རྒྱལ་སྤྱིའི་ཐོག་ལ་ལས་འགུལ་ཞེ་དྲག་སྤེལ་བ་རེད། དེ་ལས་ད་ལྟ་བར་དུ་ཁ་གསལ་པོ་ཐུགས་རྗེ་གནང་། ལགས་སོ། སྐུ་ཞབས་བློ་བཟང་རྡོ་རྗེ་ལགས། དགོངས་དག་ད་དུས་ཚོད་ད་ག་རྫོགས་ཤག་དགོངས་འགལ་མེད་པ་ཞུ་གི་ཡིན། ད་ད་རེས་ང་ཚོའི་སྐུ་མགྲོན་རྣམ་པ་གོང་ལ་ཡ་གཙང་ཕྲུག་སྟོབས་ལགས་དང་། ད་ནང་བཞིན་སྐུ་ཞབས་བློ་བཟང་རྡོ་རྗེ་ལགས་དང་། ད་ནང་བཞིན་སྐལ་ལྡན་མཚོ་མོ་ལགས། ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལས་རིམ་ནང་མཉམ་ཞུགས་གནང་བ། དེ་ནས་ང་ཚོའི་གཟའ་འཁོར་རྗེས་མའི་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་འབའ་པ་ཕུན་ཚོགས་དབང་རྒྱལ་ལགས་ཀྱི་ལོ་རྒྱུས་ཀྱི་ཤུལ་བཞག་གི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན་པས། རྣམ་པ་ཚོས་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།